This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁ་བའི་གྲོས་ར་གི་ལེ་ཚན་དེ་ད་ལྟ་འགོ་འཛུགས་བྱེད་རྒྱུ་ཡིན། དེ་རིང་ཁ་བའི་གྲོས་ར་གི་བརྗོད་གཞི་དེ་ནི་ཕྱི་ལོ་2023་ལོ་ཡི་ད་འཛམ་གླིང་གང་ས་ལ་བོད་མི་འདུས་སྡོད་ས་གསུམ་བཅུ་དུས་དྲན་སྲུང་བརྩི་ཇི་ལྟར་བྱུང་ཡོད་པའི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་ང་ཚོའི་གླེང་མོལ་འདིའི་ནང་ལ་ཨོ་སི་ཀྲུ་ལི་ཡ་རྒྱལ་ཡོངས་བོད་མི་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་དང་། ཁ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་འབྲེལ་མཐུད་པ་གཡུང་དྲུང་བསྟན་འཛིན་ལགས་ཡོད། ཨོ་སི་ཀྲུ་ལི་ཡ་ལ་གནས་བཞུགས་བོད་རིགས་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་རྣམ་པ་གསུམ་གདན་ཞུ་བྱས་ནས། ད་གསུམ་བཅུ་དུས་དྲན་ད་ཅིག་ལོ་གཅིག་ནང་ལོགས་ལ་བོད་པའི་གི་ཆབ་སྲིད་ཀྱི་དུས་ཆེན་ཟེར་ན་རེད། དུས་དྲན་གནད་འགག་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ག་འདྲ་འདྲ་པོ་བྱུང་ཡོད་མེད་རྣམ་པ་གསུམ་གྱི་དེ་ཐོག་ལ་ཡང་ཅིག་གཟིགས་སྟངས་འདྲ་པོ་ཅིག་ག་འདྲ་འདུག་དེ་དང་འབྲེལ་སྐོར་ལ་གླེང་མོལ་ཞུ་ཡ་ཡིན། ད་དང་པོ་དེ་སྐལ་བཟང་ཚེ་རིང་ལགས། ད་ང་ཚོ་ལྡི་ལི་ནས་མཚན་ལེན་པ་ན། ཨ་ནི་ཁྱོད་རང་ཚོ་ཕ་གི་ལ་ད་ཅིག་གསུམ་བཅུ་དུས་དྲན་སྲུང་བརྩི་ཞུ། དྲ་རྒྱ་སྒང་ལ་ཐོག་མར་ང་ཚོ་གི་ཅིག་སྲུང་བརྩི་ཞུ་ཡ་དེ་ཚོ་ཚང་མ་དེ་ཕལ་ཆེར་ཨོ་སི་ཀྲུ་ལི་ཡ་གི་ད་དུས་ཚོད་ཀྱི་རྐྱེན་པའི་ཆ་ནས་ཨོ་སི་ཀྲུ་ལི་ཡ་ནས་གསུམ་བཅུ་དུས་དྲན་སྲུང་བརྩི་དང་སྐད་འབོད་བྱེད་ཀྱི་ཡོད་པའི་གི་དེ་འདྲའི་གི་གནས་བབ་ལ་སོགས་པ་ཅིག་མང་པོ་ཞིག་མཐོང་གི་འདུག་སྤྱི་ཡོངས་ཀྱི་ཐོག་ནས་འདི་ལོ་གསུམ་བཅུ་དུས་དྲན་དེ་ཅིག་ཚ་ཚ་འུར་འུར་གྱི་ཐོག་ནས། ཨ་ནི་བོད་མི་གི་རྩ་དོན་དེ་ད་ཅིག་ནམ་ཡང་ཡལ་མི་འདུག་བསམ་ས་གི་དེ་འདྲའི་གི་སྲུང་བརྩི་ཡག་པོ་ཅིག་བྱུང་སོང་བས། དེ་ཐོག་ལ་ཁྱེད་ཀྱི་ཕྱོགས་ཡོངས་ཀྱི་ཐོག་ནས་གཟིགས་ཚུལ་ག་འདྲ་འདྲ་པོ་བྱུང་ངོ་སྤྲོད་ཅིག་གནང་རོགས་བྱེད། ལགས་འོང་། རྡོ་རྗེ་དགྲ་འདུལ་ལགས་ཐུགས་རྗེ་གནང་གོ་སྐབས་གནང་བ། ཨ་ནི་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁ་བའི་གྲོས་ར། ཨ་ནི་ཅིག་རླུང་འཕྲིན་གསན་མཁན་གྱི་ད་བོད་གཞིས་བྱེས་གཉིས་ལ་བཞུགས་པའི་ཨ་ནི་བོད་མི་ཚང་མ་ལ་དུ་ངས་ཨོ་སི་ཀྲོ་ལི་ཡ་གི་ཁེན་བེ་ར་རྒྱལ་ས་ནས་དུ། ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཁེན་བེ་ར་ནས་དུ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ལ། ཨ་ནི་ལགས་རེད། ད་ལྟ་རྡོ་རྗེ་དགྲ་འདུལ་ལགས་གསུངས་གསུངས་ནང་བཞིན། ད་ང་ཚོ་ཡིན་ན་རྒྱ་གར་ལས་ཆུ་ཚོད་5་དང་ཕྱེད་ཀ་གི་སྔོན་ལ་བྱས། ཨ་ནི་ད་ཨ་མི་རི་ཀ་དང་བསྡུར་ན་ད་ཆུ་ཚོད་ད་ཕལ་ཆེར་ད་15་16་གི་ང་ཚོ་སྔོན་ལ་འདུག་འདི་ཡིན་དུས་ད་ང་ཚོ་འདས་གསུམ་བཅུ་དུས་དྲན་སྲུང་བརྩི་ཞུས། ང་ཚོའི་འདི་པ་ཅིག་ལས་འགུལ་འདི་ཚོ་ཨ་ནི་ཚར་ཚར་དུས་ཙམ་པ་གཞི་ནས་རྒྱ་གར་ལ་འགོ་འཛུགས་བྱེད་ཡས་དང་། ཨ་ནི་ཨ་མི་རི་ཀ་ཕྱོགས་ལ་དང་ཡུ་རོབ་ཕྱོགས་ལ་ཡིན་ན་ཨ་ནི་ད་འདི་ཉི་མ་གཅིག་གི་རྗེས་འདྲ་བོ་ཅིག་ད་གང་ལྟར་ད་ཉིན་གཅིག་སང་ཉིན་འདི་མ་གཏོགས་མ་ཞུ་ཡས་འདི་འདྲའི་གནས་སྟངས་འདྲ་བོ་ཅིག་དུས་ཚོད་ཀྱི་རྐྱེན་པས་ཆགས་བསྡད་ཀྱི་འདུག་ད་ང་ཚོ་ད་རིང་ལ་འོང་གསུམ་བཅུའི་དུས་དྲན་འདི་ད་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ད་དཔེར་ན་ད་བསྟན་པ་དར་རྒྱས་ལགས་ཁོང་ཚོ་བཞུགས་ས་དེ་དཔེ་ཐག་རིང་པོ་ཞེ་པོ་ཞིག་རེད། པར་ཐི་ལ་དུ་ང་ཚོ་དེ་ཚུར་ཡོད་ས་ལ་ཆུ་ཚོད་6་གནམ་གྲུ་ལ་ཡོང་ན་མ་གཏོགས་སླེབས་ཐུབ་ཡ་དེ་འདྲ་ཡོད་མ་རེད། ད་ང་ཚོ་ཡིན་ནའི་ཁེན་བེ་ར་རྒྱལ་ས་གི་ཉེ་ཁུལ་གྱི་ད་ཅིག་བོད་རིགས་མཐུན་ཚོགས་ད་ལྟ་ནིའུ་སའུཐ་ཝེལ་སི་ཡོད་མཁན་ཚོ་ནང་ལོགས་ནས་འདུག་ད་ས་གནས་སོ་སོ་ལ་ཡི་ཅིག་ད་རེས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་བསྡད་ཀྱི་ཡོད་རེད། ཡིན་ནའི་གཞི་རྒྱ་ཆེ་བ་ཅིག་ད་ད་རིང་ང་ཚོ་དེ་རྒྱལ་ས་རང་ལ་ཅིག་རྒྱ་མིའི་གཞུང་ཚབ་ཡོད་རེད། ཨ་ནི་འདི་སྐབས་དེར་ཡང་ཅིག་གྲོས་ཚོགས་ཀྱི་འཚོ་བའི་དུས་ཚོད་འདྲ་བོ་ཅིག་གི་འཁེལ་བསྡད་འདུག་ཨ་ནི་གྲོས་ཚོགས་འཐུས་མི་འདི་འདྲས་གདན་འདྲེན་ཞུ་ཡས་ཀྱི་ཐབས་ཤེས་བྱས། འདི་འདྲས་བྱས་ནས་ང་ཚོ་གཞི་རྒྱ་ཆེ་བ་ཅིག་ཞུ་ཡས་ཀྱི་འཆར་གཞི་བསྒྲིགས་ཡིན། ཨ་ནི་འདི་ཡས་ད་ལྟ་ཨོ་སི་ཀྲོ་ལི་ཡ་ད་ལྟ་བོད་དོན་ལས་འགུལ་ཁང་ཞུ་མཁན་ང་ཚོ་ད་ལྟ་ཨ་རི་ལ་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡོད་རེད་བ་ལ། འདི་ནང་བཞིན་ཅིག་ཡང་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་འདུག་Australia Tibet Council ལབ་ནས་འདི་འདྲའི་ཚོགས་པ་ཅིག་ཡོད་རེད་ལ། ཨ་ནི་ཁོང་ཚོ་དང་མཉམ་རུབ་ཀྱི་ཐོག་ནས་བྱས། ཨ་ནི་ང་ཚོ་ཅིག་ས་གནས་བོད་རིགས་མཐུན་ཚོགས་ཁག་དང་མཉམ་རུབ་བྱས་ནས་ང་ཚོ་དཔེར་ན་ས་གནས་བོད་རིགས་མཐུན་ཚོགས་འདི་ནང་ལོགས་ལ་སིད་ནི་བོད་རིགས་མཐུན་ཚོགས་བྱས། དེ་ནས་ནིའུ་ཁ་སལ། ད་ཁོ་རང་ང་ཚོ་བོད་སྐད་མིང་ཐོག་ནས་ཁོང་ཚོ་གནས་ཁ་སལ་ཞུ་གི་རེད། ནིའུ་ཁ་སལ་བྱས། མི་ད་ང་ཚོ་བོད་པ་དང་རྒྱབ་སྐྱོར་ཞུ་མཁན་མི་ཁྱོན་བསྡོམས་མི་200་ལྷག་ཅིག་འཛོམས་སོང་ལ། ཨ་ནི་འདི་སྐབས་དེ་ང་ཚོ་ད་ཅིག་གྲོས་ཚོགས་འཐུས་མི་ཡིན་ན་ཇེ་ནེཊ་རའིས། གྲོས་ཚོགས་གོང་མའི་འཐུས་མི་ཇེ་ནེཊ་རའིས་ཁོ་རང་ང་ཚོ་དུ་གསུང་བཤད་གནང་ག་ཕེབས་བྱུང་སོང་། ཡིན་ནའི་འདི་སྐབས་དེ་བྲེལ་བ་ཞེ་པོ་ཅིག་གིས་ཁོ་རང་གི་དུས་ཚོད་འདི་འགྲིག་ཐུབ་མ་ཐུབ་འདི་འདྲའི་ང་ཚོ་ཏོག་ཙམ་དཀའ་ངལ་བྱུང་ནས་ང་ཚོ་དུས་ཚོད་ཡར་མར་འདི་འདྲའི་ཏོག་ཙམ་བཏང་དགོས་བྱུང་། ཨ་ནི་གྲོས་ཚོགས་འཐུས་མི་ཁོ་རང་ཕེབས་ཡོད་རེད། ཨ་ནི་འདི་ནས་ད་ལྟ་ཡང་ཅིག་རྩོམ་པ་པོ་དང་ད་ང་ཚོ་གསུང་བཤད་གནང་མཁན་ནང་ལོགས་གལ་ཆེ་འདྲ་བོ་ཅིག་རྩོམ་པ་པོ་དང་ཨ་ནི་ག་རེ་ཨིན་ཊེ་ལེག་ཅུ་ཨལ་ད་མཁས་དབང་བྱས། ཨ་ནི་རྒྱ་ནག་ཐོག་ལ་དམིགས་བསལ་དུ་པ་དོ་སྣང་གནང་བསྡད་མཁན་མཁས་དབང་ད་ལྟ་ཀི་ལའིབ་ཧེ་མིལ་ཊོན་ལབ་ནས་དེབ་འདི་འདྲའི་མང་པོ་རྩོམ་ཡོད་རེད་རྒྱ་ནག་སྐོར་ལ། ཨ་ནི་ཁོ་རང་གཉིས་ད་ང་ཚོ་ཅིག་ག་རེ་ཅིག་གསུང་བཤད་གནང་མཁན་གལ་ཆེ་འདྲ་བོ་གཙོ་བོ་གཉིས་ཁོང་བྱས། ཨ་ནི་ང་ཚོ་སྐུ་ཚབ་དོན་གཅོད་ཀྱི་ཐོག་ནས་ཡིན་ན་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་ཡ་དང་། ཨ་ནི་ང་ཚོ་འདི་ཨོ་སི་ཀྲོ་ལེ་ཤི་ཡ་གི་སྤྱི་འཐུས་བོད་མི་མང་སྤྱི་འཐུས་ད་ལྟ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཡིན་ན་ཨ་ནི་སྤྱི་འཐུས་གསུང་བཤད་ཀློག་ཡ་དང་ཡང་འདི་དང་མཉམ་དུ་ཅིག་གསུང་བཤད་གནང་ཡ་བྱས། ཨ་ནི་ང་ཚོས་སྤྱི་ཟུར་ད་ལྟ་དེ་ང་ཚོ་ཨོ་སི་ཀྲོ་ལེ་ཤི་ཡ་གི་སྤྱི་ཟུར་ གདོང་འདུས་སྐྱིད་འཛོམས་ལགས་ཁོ་རང་གིས་འདུག་ང་ཚོ་གདན་འདྲེན་ཞུས་ནས། ཁོ་རང་གིས་ད་ཁོ་རང་ཡིན་ན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་ད་ང་ཚོ་འདི་ཨོ་སི་ཀྲོ་ལི་ཡ་དང་ད་ཅིག་ལྷོ་ཤར་ཨེ་ཤི་ཡ་གི་འདི་ལས་བྱེད་རེད། ཨ་ནི་ཁོ་རང་འདུག་གདན་འདྲེན་ཞུས། འདི་འདྲས་བྱས་ནས་ང་ཚོ་ད་གསུང་བཤད་གནང་མཁན་ཨ་ནི་གལ་ཆེ་འགྲོ་ཁོང་ཚོ་བྱས། ཨ་ནི་ཡང་ཆབ་སྲིད་བཙོན་ཟུར་ང་ཚོ་འདི་ནས་དགའ་ལྡན་གྲྭ་བག་གྲོ་དང་ཨ་ནི་ང་ཚོ་འདི་ཟླ་སྒྲོན་ལགས་བྱས། སྔོན་མ་དེ་རྒྱ་རིགས་འབྲེལ་མཐུད་པ་གནང་མྱོང་ཡོད་རེད། ཁོང་ཚོ་ཁ་ཤས་ཅིག་འདུག་ང་ཚོ་གསུང་བཤད་གནང་ཡ་གི་འདི་བྱུང་སོང་ལ། ཨ་ནི་ལགས་སོ། འདི་སྐབས་དེ་ང་ཚོ་དང་པོ་འཛོམས་ས་འདི་ང་ཚོ་ཕ་གིའི་རྒྱལ་ས་ཁུལ་ལ་ས་ཆ་ཅིག་ཡོད་རེད། ད་ལྟ་སི་ཊི་གི་སེན་ཊར་ལབ་གི་རེད། འདིའི་ནང་ལོགས་ག་རི་མ་པི་ལེ་སི་ནས་འདིའི་ནང་ལོགས་ལ་འཛོམས། ཕ་གིའི་དབུ་འཛུགས་གནང་གསུང་བཤད་འདི། འདི་ནས་ཕར་ཆུ་ཚོད་1་འདྲ་བོ་ཅིག་རྒྱ་མིའི་གཞུང་ཚབ་བར་དུ་གོམ་བགྲོད་བྱས། ཨ་ནི་རྒྱ་ནག་གཞུང་ཚབ་ལ་ང་ཚོ་ད་དུས་ཚོད་ཏོག་ཙམ་མང་པོ་བཏང་ཡིན། འདི་སྐད་འབོད་བྱས། ཨ་ནི་ཡང་རྒྱ་སྐད་ཐོག་ནས་གསུང་བཤད་གནང་ཡ་དང་ཁོང་ཚོ་ཁ་ཤས་ཀྱིས་རྒྱ་སྐད་ཤེས་མཁན་ཚོས་ཨ་ནི་སྐད་འབོད་བྱས། བདེན་ཚིག་སྨོན་ལམ་དང་ཨ་ནི་ཡང་ཅིག་མི་མང་ལངས་གླུ་བཏང་ཡ་དང་འདི་ཚོ་བྱས་ནས་གང་ལྟར་དུས་ཚོད་མང་པོ་ཅིག་ཕ་གིར་བྱས། ཨ་ནི་འདི་ནས་མཐའ་མའི་མཇུག་བསྡོམས་འདི་ཨོ་སི་ཀྲོ་ལི་ཡ་གྲོས་ཚོགས་མདུན་ཐང་གི་ཨ་ནི་པང་ཅིག་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་ང་ཚོ་ཡང་མཐའ་མའི་མཇུག་བསྡོམས་འདི་འདུག་བོད་རྒྱལ་དར་གྱི་འདུག་ཕ་རྒྱལ་དར་ཆུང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 ་འདི་འདྲས་ཀྱི་ད་ང་ཚོ་འདི་གི་ཕ་ག་ལབ་དགོས་རེད། བཀྲམ། འདི་ནས་ཚང་མ་ཡ་གིར་འཛོམས། ཨ་ནི་ཡང་ཡ་གིར་ལ་གསུང་བཤད་གནང་། མཇུག་བསྡོམས་མཛད་སྒོ་འདི་འདུག་བྱས། ང་ཚོ་ད་རིང་ཕེབས་མཁན་ཚོ་ཡ་ད་ཕྱོགས་མཐའ་ནས་ཕེབས་མཁན་ཚོ་གིས་ཅིག་དཔེ་ཡག་པོ་བྱུང་སོང་། ང་ཚོ་རིང་པོ་འདྲ་ཆགས་སོང་ལ། ཆུ་ཚོད་ཕལ་ཆེར་5་6་ད་ཕྱོགས་མཐའ་ནས་ཕེབས་མཁན་ཚོ་ཡིན་ན་ཁ་ཤས་ཞོགས་ཀའི་ཆུ་ཚོད་3་པ་ལ་འདུག་ཡར་བཞེངས་ནས་ཨ་ནི་ཕ་ནས་མོ་ཊ་དང་བྷས་འདི་ལ་ཕེབས། འདི་འདྲས་བྱས་ཡོད། འདི་བྱས་ནས་ཁོང་ཚོ་ལ་ད་དཔེ་ག་རེ་ལབ་དགོས་རེད། ཉི་མ་རིང་པོ་ཞེ་པོ་ཅིག་ཆགས་ཡོད་རེད། ནའང་འདི་འདྲས་བྱས་གང་ལྟར་འདོད་བློ་ཚིམ་པ་ད་གང་ལྟར་ཡག་པོ་ཞེ་པོ་ཅིག་བྱུང་སོང་། ཅིག་འདི་གང་དེ་རྒྱ་ནག་གཞུང་ཚབ་འདི་གཟའ་སྤེན་པ་པ་སངས་ཡིན་དུས་ཙམ་པ་ཡང་གུང་སེང་འཁེལ་གྱི་ཡོད་མ་རེད། ལས་བྱེད་འདི་ཚོ་ཡོད་པ་རེད་བ་ལ། ད་ཁོ་རང་ཚོ་ཡ་ནས་ལྟ་བསྡད་ཉན། ཨ་ནི་ང་ཚོ་འདི་སྐད་འབོད་བྱེད་པའི་སྐབས་དེ་ལ་ཡིན་ན་རྒྱ་མིའི་གཞུང་ཚབ་ལས་བྱེད་གཅིག་གང་ལྟར་འདུག་རྒྱལ་སྒོའི་ནང་ལོགས་ནས་ང་ཚོས་མཐོང་སོང་། ཁོ་རྦད་དེ་མགོ་ལ་རས་ཅིག་བཀབ་ནས་འདི་ནས་ཕར་དེ་ཡིབ་ནས་རེད་འགྲོ་བསྡད་བྱས། ད་ཁོ་ག་རེ་རེ་གནང་ཡིན་ན་ལའོ། འདི་འདྲའི་གནས་སྟངས་བྱུང་སོང་ལའོ་ལ། ལགས་སོ་ལགས་སོ། ད་ལྟ་འདི་ཅིག་གསུང་རོགས་ཞུ། ད་ལྟ་འདི་གསུམ་བཅུ་དུས་དྲན་གྱི་སྤྱི་བཏང་གནང་ཕྱོགས་རེད། ཨ་ནི་དེ་དུས་མང་ཆེ་བ་ཅིག་ལོ་རྟག་པར་ཞིག་བྱས་ཡོང་དུས་ཕལ་ཆེར་ཆ་རྐྱེན་གཅིག་པ་གཅིག་པ་འདྲ་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད། དེ་བྱེད་དུས་མཉམ་ཞུགས་བྱེད་མཁན་གྱི་མི་གི་ཆ་ནས་ད་ལྟ་ཅིག་མི་རིགས་གསར་པ་མང་ཡོད་པ་འདྲ་པོ་ཅིག་དང་། ཡང་མཉམ་ཞུགས་སྔོན་མ་ནང་བཞིན་ཅིག་གི་མང་པོ་ཡོད་པ། ཡང་ཅིག་ཉུང་འགྲོ་གི་མེད་པ་དེ་འདྲའི་གི་ཚོར་བ་འདྲ་པོ་ཅིག་ཡོང་གི་འདུག་པས། གནད་འགག་འདི་མི་མང་ཚོ་གི་གཟིགས་སྟངས་དེ། ལགས་འོང་། རྡོ་རྗེ་དགྲ་འདུལ་ལགས། ང་ཚོ་ད་ཡིན་ན་ང་ཚོ་ཁེན་བེ་ར་རང་ལ་བོད་པ་ཞེ་པོ་མང་པོ་ཡོད་མ་རེད། ལགས་འོང་། ཅིག་མང་པོ་ཞེ་པོ་ཅིག་ཡོད་མ་རེད། ད་འདི་བྱས་ནས་ང་ཚོ་དེ་རྒྱལ་ས་ལ་ད་ཅིག་རྒྱ་མིའི་གཞུང་ཚབ་ཁོ་རང་ཡོད་པ་བྱས། འདི་ཡིན་དུས་ང་ཚོས་ད་ཅིག་འདི་གལ་ཆེན་པོ་འདྲ་བོ་བརྩིས་ནས་ང་ཚོ་ད་ཅིག་བོད་རིགས་མང་ས་དཔེར་ན་ད་ད་ལྟ་སིད་ནི་ཁུལ་ནས་ཚུར་ང་ཚོ་ད་ཅིག་བོད་པ་ཚོ་ཕེབས་རོགས་གྱིས་ལབ་ནས་སྲུང་བརྩི་ཞུ་ཡས་འདི་གནད་འགག་འདྲ་བོ་འདི་འདི་རེད། ལགས་འོང་། ཅིག་རྒྱལ་ས་ལ་གྲོས་ཚོགས་འཐུས་མི་གི་ཡོད་རེད། དེ་ནས་རྒྱ་མིའི་གཞུང་ཚབ་ཁོ་རང་ཡོད་དུས་ཨ་ནི་ང་རའི་བསམ་པ་ལ་འདི་ད་རིང་འདི་དཔེ་མཉམ་ཞུགས་བྱེད་མཁན་དཔེ་མང་པོ། ཨ་ནི་ཁ་ཤས་དཔེ་སྤུ་གུ་ཆུང་ཆུང་དམར་འབྱར་འདི་འདྲའི་ཁྲིད་ནས་སླེབས་བཞག་ད་ཕྱོགས་མཐའ་ནས་ཡོང་མཁན་ཚོ་འདྲ་བོ་ཡིན་ན་ཅིག་ད་སྔ་པོ་ཞེ་པོ་ལངས། འདི་བྱེད་དུས་ངས་ཡག་པོ་ཞེ་པོ་བྱུང་སོང་བསམ་སོང་། ཨ་ནི་ང་ཚོ་དཔེར་ན་ཆ་བཞག་ན་གཏམ་བཤད་གནང་མཁན་ནང་ལོགས་ལ་ཡང་སྤུ་གུ་ཆུང་ཆུང་ལོ་13་བྱེད་རྒྱུ། ད་སྤུ་གུ་ཆུང་ཆུང་ཟེར་ནས་འགྲིག་མ་རེད། ལོ་13་བྱེད་རྒྱུ་ཡང་ཅིག་ད་ལྟ་སིད་ནི་གི་བོད་ཡིག་སློབ་གྲྭའི་གི་སློབ་མ་གཅིག་གིས་ཡོད་རེད། ཁོ་རང་ཡིན་ནའི་ཕ་ནི་པ་སྔོན་མ་སིད་ནི་གི་ད་ལྟ་མངའ་སྡེའི་གྲོས་ཚོགས་ནང་ལོགས་ལ་ཡང་འདི་འདྲའི་མཛད་སྒོ་ཅིག་སྒང་ལ་ཁོ་རང་གིས་འདུག་གཏམ་བཤད་བྱས་འདི་འདྲའི་གོ་སྐབས་བྱུང་ཤག་ཨ་ནི་ཡང་ལོ་གཞོན་པ་ཚོ་སེམས་ཤུགས་འཕར་ཡས་ཀྱི་ཆེད་དུ་ལོ་གཞོན་པའི་ནང་ལོགས་ནས་ཡང་སྤུ་གུ་འདི་འདྲའི་སློབ་གྲྭ་འགྲོ་མཁན་འདི་འདྲའི་ནང་ལོགས་ནས་གཏམ་བཤད་བྱེད་མཁན་གཅིག་བྱས། ཨ་ནི་ལྷག་པར་ད་རིང་དེ་ང་ཚོ་དེ་ང་རང་ག་ལབ་རེད། གསུམ་བཅུ་དུས་དྲན་གྱི་མཛད་སྒོ་གཙོ་སྐྱོང་བྱེད་མཁན་ཁོ་རང་གིས་མཛད་སྒོ་དེ་གཙོ་སྐྱོང་ཡག་པོ་ཞེ་པོ་ཅིག་བྱས། འདི་སྐབས་ལ་པ་ར་པ་ར་ལ་ཅིག་གསུང་བཤད་གནང་མཁན་ཚོའི་བཀའ་མོལ་དེ་ཚོ་ཕར་ཕྱོགས་བསྡོམས་བྱས། ཨ་ནི་ཡང་གསུམ་བཅུ་དུས་དྲན་སྐོར་ལ་ཕར་ཅིག་ངོ་སྤྲོད་བྱས་དང་། ཅིག་རྒྱ་མིས་བོད་ལ་ཅིག་སྡུག་སྦྱོང་མནར་གཅོད་དང་འགྲོ་བ་མིའི་ཐོབ་ཐང་ག་ཚད་ཅིག་བརྡལ་བཤིག་བཏང་གི་ཡོད་རེད། དེ་ཚོའི་སྐོར་དེ་ཡང་ངོ་སྤྲོད་བྱས་དང་། འདི་འདྲ་བྱས་ནས་ད་ནི་དཔེ་ཡག་པོ་བྱུང་སོང་། ལགས་འོང་། ཅིག་སྔར་ལས་ང་རའི་བསམ་པ་ལ་ད་ང་འདིར་སླེབས་ནས་གསུམ་བཅུ་དུས་དྲན་ད་ཐེངས་མ་ད་རིང་གསུམ་པ་འདྲ་བོ་ཞིག་རེད། ལགས་འོང་། ཡིན་ནའི་འདི་ནང་ལོགས་ནས་ང་རའི་བསམ་པ་ལ་དེ་ཡག་ཤོས་འདྲ་བོ་ཅིག་ད་རིང་བྱུང་སོང་བསམ་བསམ་ང་འདི་བྱུང་སོང་། ལགས་འོང་ལགས། ལགས་སོ། ཐུགས་རྗེ་ཆེ་སྐལ་བཟང་ཚེ་རིང་ལགས། བསྟན་པ་དར་རྒྱས་ལགས། ཁྱེད་རྒྱུན་ལྡན་ཡང་ཅིག་དཔེར་ན་ལོ་གསར་མི་གསར་ཟེར་ཡ་གི་དེ་འདྲའི་གི་ལས་འགུལ་སྤེལ་བསྡད་མཁན་གྱི་མི་སྣ་དེ་འདྲ་ཅིག་རེད་ཞུ་ཡོད་རེད། ཆབ་སྲིད་ད་ལྟ་དེ་གསུམ་བཅུ་དུས་དྲན་དེ་ཁྱེད་ཀྱི་གནད་འགག་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་ཡོད། དང་པོ་དེ་ནི་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་གི་ང་ཚོའི་ད་གསུམ་བཅུའི་དུས་དྲན་གི་ ད་སྒེར་གཅོད་འདྲ་བོ་དེ་འདྲའི་ཅིག་གི་ངོས་ནས་བཤད་ད་ཡིན་ན། ད་ང་ལ་མཚོན་ན་སྤྱིར་བཏང་གི་ད་འདི་གལ་ཆེན་པོ་ཞེ་པོ་ཅིག་སྤྱིར་བཏང་གི་ད་ཚང་མས་གལ་ཆེན་པོ་གཟིགས་ཀྱི་ཡོད་རེད། དེ་ང་ཚོ་གཅིག་གྱུར་གྱི་རེད། དེ་ནི་གི་ད་འདིའི་ནུས་པ་ཆེ་ཤོས་ཅིག་ཡོད་པ་དེ་སྤྱིར་བཏང་གི་འཛམ་གླིང་ཧྲིལ་བོ་ནས་ཅིག་རང་དབང་ལུང་པ་ལ་ཡོད་ནས་ཅིག་བོད་པ་དེ་ཚོ་ད་ཕལ་ཆེ་བ་བོད་མི་ཡོད་དོ་ཅོག་ལབ་ན་འགྲིག་གི་ཡོད་རེད། ད་ཕལ་ཆེ་བ་ཅིག་ད་དུས་སུ་གི་ཉིན་གཅིག་ག་ཉི་མ་གཅིག་ག་དཔེ་ད་ལངས་ཐུབ་ཀྱི་ཡོད་རེད། ད་འདི་དཔེ་ད་དམིགས་བསལ་བ་ཞེ་པོ་ཅིག་རེད་བསམ་གི་འདུག་དཔེ་ནུས་པ་ཆེན་པོ་ཞེ་པོ་ཅིག་ད་ད་ལྟ་ཅིག་གསུམ་བཅུའི་དུས་དྲན་གི་སྐབས་དེ་ནི་ད་གསུམ་བཅུའི་དུས་དྲན་ར་སྤྲོད་ཡོད་ཁ་ད་ནི་གི་ནི་གསུམ་བཅུའི་དུས་དྲན་གི་སྐབས་ད་དེའི་མཇུག་ད་དེའི་ཡུན་དེ་ད་ཕལ་ཆེར་ཅིག་བརྒྱུད་ལམ་ཁག་ད་དངོས་གནས་དྲང་གནས་གི་ཅིག་གསུམ་བཅུའི་དུས་དྲན་གི་སྐོར་གི་ཧ་ཅང་གི་ཚ་ཚ་འུར་འུར་ཅིག་ཆགས་ཀྱི་ཡོད་དེ་ད་ང་ཚོ་དཔེ་ད་ནུས་པ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་ཨ་ནི་ད་སྤྱིར་བཏང་གི་ང་ཚོ་གཅིག་དེ་ད་གསུམ་བཅུའི་དུས་དྲན་དེ་ད་ལྟ་བར་དུ་འདུག་སེ་མཇུག་ད་མཐུད་དེ་ད་སྔ་བར་དུ་ད་དཔེ་དེ་ང་ཚོ་1959་ནས་ད་ལྟ་བར་དུ་ལོ་64་གི་རིང་སྐབས་ལ་ཨ་ནི་དཔེ་དེ་རྒྱུན་མ་ཆད་དུ་ལོ་རེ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 ་བྱས་དེ་འདུག་སེ་གི་ཤུགས་ཆེན་པོ་ཞེ་པོ་ཟིག་དེ་ཅིག་ད་ག་ཟིག་ཅིག་ཚོགས་པ་སྐྱིད་སྡུག་ཟིག་ད་ནི་གི་དེ་འདྲའི་རེ་ཟུང་ཟིག་མ་ཡིན་པའི་ཅིག་རྡ་རམ་ས་གཅིག་པོ་མ་ཡིན་པའི་ནི་གི་ཅིག་འཛམ་གླིང་ཧྲིལ་བོ་ནས་བོད་པ་འདུས་སྡོད་བྱེད་ས་གི་ས་ཆ་ཡོད་དོ་ཅོག་ནས་དུས་སུ་གི་ཉིན་རྒྱ་དུས་གཅིག་གི་ཡར་ལངས་བརྒྱབ་པའི་འདུག་སེ་གི་ངོ་རྒོལ་བྱས་ད་དེ་ང་ཚོ་འདིའི་གི་སྟོབས་ཤུགས་དེ་ངས་ཞིག་གི་དམིགས་བསལ་བ་ཧ་ལས་པ་ད་དྲིལ་བསྒྲགས་གི་ནུས་པ་ཡིན་ན་དཔེ་ཤུགས་ཆེན་པོ་རེད་བསམ་གི་འདུག་དེ་ནས་ད་རྒྱ་ནག་གི་གཞུང་ཚབ་ཁང་ཡིན་ན་ར་དེ་གི་དཔེ་མི་སྲིད་གི་སྐྱ་སངས་པོ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ད་ད་ལྟ་འདི་སྐལ་བཟང་ཚེ་རིང་ང་ཚོ་རྒྱལ་ཡོངས་ཚོགས་གཙོ་ཁོང་ཚོ་བཞུགས་ས་དང་ང་ཚོ་བཞུགས་ས་བར་དཔེ་ཐག་རིང་པོ་རེད། ང་ཚོ་མཉམ་དུ་འཁེལ་ཡོད་མ་རེད། ང་བསྡད་ས་དེ་ད་ནུབ་ཨོ་སི་ཀྲི་ལི་ཡ་ཟེར། ད་ད་ལྟ་འདི་གི་ཨོ་སི་ཀྲི་ལི་ཡ་ནང་ནས་ད་གྲོང་ཁྱེར་ཐག་རིང་ཤོས་འདྲ་འདྲ་བོ་རེད། ད་ཁོ་རང་Isolation in the world city ལབ་གི་རེད། ད་འདི་ག་རེ་ཟེར་དེ་ཁེར་རྐྱང་གི་འཛམ་གླིང་གི་ཁེར་རྐྱང་གི་གྲོང་ཁྱེར་ལབ་གི་ཡོད་རེད། ད་འདི་ཐག་རིང་ཤོས་གི་གྲོང་ཁྱེར་ཡིན་ན་རེད། དེ་ན་ང་ཚོ་བསྡད་ཡོད་རེད། ད་འདི་ལ་བོད་པ་མང་པོ་ཞེ་པོ་ཅིག་ཡོད་མ་རེད། ད་ནི་ཡིན་ན་ང་ཚོ་འདི་ལ་ངོ་རྒོལ་བྱེད་ཡ་དེ་གྲ་སྒྲིག་བྱེད་ཡ་ན་འདི་གི་རྒྱ་ནག་གཞུང་ཚབ་ཁང་གི་སྒོ་ཁ་ན་དཔེ་དེ་འཕྲེད་དར་ཆེན་པོ་དེ་འདྲའི་ཞོགས་པ་སྔ་མོ་ནས་ང་ཚོ་མུ་ནས་གཞུང་ཚབ་ཁང་སླེབས་དུས་ནས་ཁོང་ཚོས་ཧ་ཅང་གི་འཕྲེད་དར་ཆེན་པོ་སྦྱར་བསྡད་དེ་ནི་སྒང་ང་དཔེ་དེ་བོད་འདི་ད་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས། གནའ་སྔ་མོའི་དུས་ནས་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་རེད་ཟེར་ཡི་གེ་སྦྱར་རེད། འོ་དེ་འདྲའི་ཅིག་བསྡད་དེ་བཞག་བཞག་འདུག་ད་འདི་ལ་སྤྱིར་བཏང་ཚོགས་པ་ཆེན་པོ་ར་མ་རེད། ང་ཚོ་མི་གྲངས་མང་པོ་ར་མ་རེད། ད་ནི་གི་ཡིན་ན་ད་ང་ཚོ་ཅིག་བྱེད་གི་ཡོད་པ་དེ་གི་ཁོང་ཚོ་སུན་པོ་ཆགས་གི་ཡོད་པ། ད་ནི་གི་ཁོང་ཚོ་དེ་ཅིག་ད་བཟོད་སེམས་ཅིག་ཐུབ་གི་མ་འདུག་རྒྱ་ནག་གཞུང་ཚབ་ཁང་འདི་ན་དྲང་མོ་བཤད་ན་ད་ལྷོ་ཤར་ཨེ་ཤ་ཡ་གི་ནང་གི་སྟོབས་ལྡན་རྒྱལ་ཁབ་གི་གཞུང་ཚབ་ཡིན་ལབ་གི་ཡོད་རེད་པ། ད་དེ་ལ་དེ་འདྲའི་མི་རེ་ཟུང་ཟིག་གི་མངོན་སུམ་དེ་འདྲའི་འདྲ་བོ་ཅིག་ཅིག་དགོས་གི་ཡོད་པ་དེ་གི་ཁོ་རང་ཚོ་ལ་ད་ཏན་ཏན་གནོན་ཤུགས་ཐེབས་གི་ཡོད་པ་དེ་གསལ་བོ་ཟིག་རེད་བསམ་གི་འདུག་ཨ་ལེ་ལེ། འབོད་ཚིག་འདི་ཁོ་རང་ཚོ་གི་གཞུང་ཚབ་ཀྱིས་ལབ་ཡོད་རེད་པས། བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་རེད་ཟེར་ཏེ་རྒྱ་ནག་གཞུང་ཚབ་རང་གིས་ཚུར། ཨོ་གཞུང་ཚབ་རང་གི་འཕྲེད་དར་ཆེན་པོ་རྒྱ་ཡིག་དང་དབྱིན་ཡིག་གཉིས་ཀའི་སྒང་ལ་བྲིས་ཏེ་དེ་དཔེ་དེ་འཕྲེད་དར་ཆེན་པོ་ཞེ་པོ་འདྲ་བོད་གི་དེ་ལོགས་ཀ་གཅིག་སྦྱར། ཨ་ནི་ཟུར་ཁ་དེ་འཕྲེད་དར་གཉིས་པ་ཟིག་བཟོ། དེའི་སྒང་ལ་ད་ཅིག་ཡུ་གུར་དང་ནི་གི་ནི་བོད་པ་དང་དེ་ཚོ་ཚང་མ་ད་ཡང་ཅིག་ཁོ་རྒྱ་ནག་གི་མངའ་ཁོངས་ཡིན་པ། ང་ཚོ་སྤུན་ཟླ་ཡིན་པ་དེ་འདྲའི་འདྲ་བོ་ཅིག་བྲིས་ཡོད། དེ་འདྲའི་འཕྲེད་དར་ཆེན་པོ་གཉིས་བཟོ་ཡི་ཁོ་རང་ཚོ་སྒོ་སྒང་སྦྱར། མདུན་ན་སྦྱར། རྒྱབ་ལ་སྦྱར། གཞུང་ཚབ་གི་དུས་ཚོད་ཀྱི་འདིའི་མདུན་རྒྱབ་གཉིས་ཀ་ནང་ཧ་ཅང་ཆེན་པོ་བཟོ་ཡི་སྦྱར་བཞག་ཨ་ལེ་ལེ་ལེ། ད་འདི་རྒྱུན་ལྡན་མ་ཡིན་པ་ཅིག་རེད་བ་ཡ། ད་ཁོ་རང་ཚོ་དེ་རིང་དུས་ཚོད་འདི་ཧ་གོ་བྱས་བྱས་ནས་ཨ་ནི་འདི་ལ་ཆེད་དུ་དེ་འདྲའི་གི་ཅིག་ལན་སྤྲད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡང་ཅིག་ཁ་ན་ཌ་ལ་ད་ལོ་ཡང་དམིགས་བསལ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཕ་གི་ལ་ཕར་མགྲོན་འབོད་ཞུས་བྱས། ཨ་ནི་དོན་གྲུབ་དབང་ཆེན་ལགས་མཉམ་ཞུགས་ཀྱི་ཐོག་ནས་ཁྱེད་རྣམ་པ་ཚོ་གིས་གསུམ་བཅུ་དུས་དྲན་སྲུང་བརྩི་ཤུགས་ཆེན་པོ་བྱས་ཡོད་ས་རེད། ཅིག་ཕྱོགས་ཡོངས་ཀྱི་ཐོག་ནས་གསུམ་བཅུ་དུས་དྲན་སྲུང་བརྩི་ག་འདྲ་འདྲ་བོ་བྱུང་སོང་། གཡུང་དྲུང་བསྟན་འཛིན་ལགས་ཀྱིས་གསུང་རོགས་བྱེད་དང་། ད་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཟིགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་དེ་ང་ཚོ་ད་བོད་མིའི་སྒེར་ལངས་ཐེངས་64་པ་དེ་ང་ཚོ་གི་ཁེ་ན་ཌ་གི་རྒྱལ་ས་ཊོ་རོན་ཊོ་ལ་གོ་སྒྲིག་ཞུས་ཡོད་རེད། གོ་སྒྲིག་གནང་མཁན་གྱི་གཙོ་བོ་དེ་ད་ནི་ང་ཚོ་ཚོགས་པ་ཁག་ལྔ་ཆགས་ཀྱི་ཡོད་རེད། དེ་ནང་ལ་ཡང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་། ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་ཁེ་ན་ཌ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། ས་གནས་གཞོན་ནུ་གི་ཨོན་ཊ་རི་ཡོ་བུད་མེད་ལྷན་ཚོགས། ཚོགས་པ་ལྔ་གིས་ང་ཚོ་གོ་སྒྲིག་གནང་གི་ཡོད་རེད། ད་ད་ལོ་ང་གསུམ་བཅུ་དུས་དྲན་གྱི་མ་འདྲ་བ་དེ་ག་རེ་ལབ་ན། ད་ལོ་ང་ཚོ་བོད་ཀྱི་དཔའ་བོ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དེ་ཐེངས་དང་པོ་ང་ཚོ་དེ་ཁེ་ན་ཌ་ལ་གདན་འདྲེན་ཞུ་ཐུབ་ཡོད་རེད། གསུམ་བཅུ་དུས་དྲན་གྱི་སྔོན་གྱི་གཟའ་ལྷག་པ་ལ་ཡ་ང་ཚོ་དོན་གྲུབ་དབང་ཆེན་ལགས་ལ་ཡ་དེ་ས་གནས་ལ་ཡོད་པའི་མི་མང་ལ་ཡ་གཏམ་བཤད་གནང་ཡ་དང་། དེ་ནས་ཤེས་ཡོན་གྱི་ཚོགས་པ་ཁག་ཆེ་ཁག་ལྔ་གི་ངོས་ནས་མི་མང་གི་ཚབ་ཞུས་ནས་ཁོ་རང་ལ་ཡ་ཆེ་མཐོང་གི་བྱ་དགའ་ཕུལ། དེའི་སྐབས་སུ་ཡ་གཏམ་བཤད་གནང་བའི་སྐབས་སུ་ཡ་ཁོ་རང་གིས་གཏུམ་མོ་སྐད་སྒྲ་སྙན་གྲགས་ཅན་གྱི་འཇིགས་བྲལ་ལས་དེ་བཏོན་གནང་བ་རེད། སྐབས་དེའི་སྐབས་སུ་ས་གནས་ལ་ཡོད་པའི་གི་མི་མང་ཧང་སང་མང་པོ་ཕེབས་ཤག་ལྷག་པར་དུ་དེ་ནང་ལ་ཡ་ལོ་ཆུང་ཆུང་ཞེ་པོ་ཅིག་ཕེབས་གནང་ཤག་དེ་ཡིན་དུས་ཚང་མ་ཉིན་མོ་དེ་ཧང་སང་ཡག་པོ་བྱུང་སོང་། དེའི་རྗེས་ལ་ཡ་དེ་ང་ཚོ་གཟའ་པ་སངས་ཀྱི་ཉིན་མོ་དེ་ལ་ཡ་ང་ཚོ་ད་ལྟ་དོན་གྲུབ་ལགས་ལ་དོན་གྲུབ་དབང་ཆེན་ལགས་མངའ་སྡེ་གི་གྲོས་ཚོགས་ནང་ལ་ཡ་གདན་འདྲེན་ཞུས་ཡོད་རེད། དེ་ཞུ་མཁན་གཙོ་བོ་དེ་ང་ཚོ་གི་མངའ་སྡེ་གི་གྲོས་ཚོགས་འཐུས་མི་བུ་ཁྲིད་ལགས་དཀར་པོ་གཅིག་ཡང་ན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཆགས་དགོས་ཡོད་རེད། མོ་རང་གིས་གྲོས་ཚོགས་ནང་ལ་གདན་འདྲེན་ཞུས་ནས་སྐབས་དེའི་སྐབས་སུ་དོན་གྲུབ་དབང་ཆེན་ལགས་དང་ང་རང་ཡོད། གྲོས་ཚོགས་ནང་ལོགས་ལ་ཡ་ངོ་སྤྲོད་ཞུས་བྱས་ཞུ་དུས་ཚང་མ་ལ་ཡ་གྲོས་ཚོགས་ཚོགས་མི་ཚང་མ་གིས་ཞབས་ཀྱིས་དགའ་བསུ་ཆེན་པོ་གནང་སོང་། དེ་ནང་བཞིན་གྱི་གྲོས་ཚོགས་ནང་ཚར་ཚར་བ་དང་། གྲོས་ཚོགས་ཀྱི་ཚོགས་གཙོ་ཕྱི་ལོགས་མར་ཕེབས་ཀྱིས་དོན་གྲུབ་དབང་ཆེན་ལ་མཇལ་འཕྲད་གནང་ཡས། དེ་ནང་བཞིན་གྱི་དེ་གསུམ་བཅུ་དུས་དྲན་ནི་ང་ཚོ་ཁ་སང་སྤྱི་ཟླ་གསུམ་པ་གི་ཚེས་10་ལ་གནང་བ་རེད་བ་ལ། དེ་མ་འདྲ་བ་དེ་ག་རེ་ལབ་ན་སྐབས་དེའི་སྐབས་སུ་ང་ཚོ་རྐང་འཛིན་ནས་མངའ་སྡེ་གི་གྲོས་ཚོགས་མངའ་སྡེ་མ་རེད་དབུས་གྲོས་ཚོགས་འཐུས་མི་གྷེ་ནེད་ཇེ་ནེ་སི་ཨོ་ཊ་ཝ་ནས་དེ་ཀྲོ་རོན་ཊོ་ལ་ཕེབས་གནང་ཡོད་རེད། ཕེབས་གནང་བྱས་ད་དེ་ཐེངས་མ་དང་པོ་ཅིག་ཆགས་དགོས་རེད། བྱས་ཙང་སྐབས་དེའི་སྐབས་སུ་གཏམ་བཤད་གནང་ཡ་ལ་ཡ་གསལ་པོ་གི་ཐོག་ནས་ད་བོད་ནང་རང་དབང་མེད་པ་དང་ད་ནང་བཞིན་འགྲོ་བ་མིའི་ཐོབ་ཐང་མེད་པ། ལྷག་པར་དུ་ཁོ་རང་ངོས་ནས་ད་ཆབ་སྲིད་ཚོགས་པ་འདྲ་མིན་ཚང་མ་གིས་བོད་དོན་ཐོག་དོ་སྣང་སྤྲད་དགོས་དང་རྒྱབ་སྐྱོར་བྱེད་དགོས་པ། དེ་ནང་བཞིན་གྱི་ད་ཉིན་མོ་དེ་ནང་དེ་ལ་ང་ཚོ་གནམ་གཤིས་གྲང་མོ་ཧང་སང་ཡང་རེད། དེ་ནི་མོ་གོང་བཏང་བྱས་པའི་ཧང་སང་གི་གནམ་གཤིས་གྲང་མོ་དེ་འདྲ་རེད་དེ། དེའི་ནང་ལ་རྒན་གཞོན་བར་གསུམ་གྱི་མི་མང་ཧང་སང་མང་པོ་ཕེབས་ཤག་ལྷག་པར་དུ་དེ་ནི་ལོ་ཆུང་ཆུང་ཞེ་པོ་ཅིག་ཕེབས་རེད། རྣམ་པ་ཚོ་དོ་སྣང་བྱུང་ཡོད་ན་ལྟད་མོ་ནང་བལྟས་པ་ཡིན་ན་སྐད་འབོད་བརྒྱུད་ནས་འབོད་སྒྲ་གནང་མཁན་ཚང་མ་རོགས་ཀྱིས་ད་ང་ཚོ་ལོ་ཆུང་བ་དེ་ནི་རྐྱང་རྐྱང་ཆགས་བསྡད་ཡོད་རེད། མི་མང་གང་མང་མང་ཅིག་ང་ཚོ་ད་ལྟ་དེ་ཆུ་ཚོད་2་མ་ཟིན་ཞིག་གོམ་བགྲོད་འགྲོ་གནམ་གཤིས་གྲང་མོ་དེ་འདྲའི་ནང་ལོགས་ལ་རྒྱ་ནག་གི་གཞུང་ཚབ་འགྲམ་ལ་འགྲོ་གི་དེ་ལ་ཡ་ད་ང་ཚོ་གཏམ་བཤད་གནང་མཁན་གཙོ་བོ་གཅིག་དེ་དོན་གྲུབ་དབང་ཆེན་ལགས་ཀྱིས་གཏམ་བཤད་གནང་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ད་ལྟ་དེ་གྲོས་ཚོགས་གོང་མ་གི་འཐུས་མི་ཟུར་པ་སེ་ནེ་ཊར་ཀོན་སི་ལོ་ལགས་ནས་ད་ཁོ་རང་ཧ་ལམ་ཁ་སང་གསུང་གི་འདུག་གསུམ་བཅུ་དེ་འདྲ་ད་ལྟ་བར་ཆད་ནུས་ཡོད་མ་རེད། རྒྱ་དམར་བོད་ནས། རྒྱ་དམར་བོད་ནས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། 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 ལགས་སོ། ད་ད་ལྟ་འདི་དེ་འདྲའི་ལ་སོགས་པ་གི་བརྙན་པར་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ངོ་རྒོལ་གྱི་འབོད་ཚིག་དེ་འདྲའི་མང་པོ་ཡོད་རེད། ང་ཚོའི་ད་ལྟ་གསུམ་བཅུ་དུས་དྲན་ཅིག་ཆབ་སྲིད་ཀྱི་དུས་ཆེན་དུས་དྲན་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དུས་དྲན་འདི་གི་ཡང་ཅིག་བོད་མི་ཚང་མ་ཅིག་གཅིག་ཏུ་ཚུར་བསྒྲིགས་ནས་ཨ་ནི་ཆིག་སྒྲིལ་ལ་ཕན་ཡག་གི་དུས་དྲན་འདྲ་པོ་ཅིག་དེ་འདྲ་ཡོང་གི་འདུག་དུས་དྲན་འདི་ཐོག་ལ་ད་ང་དང་ཁྱེད་ཟེར་མེད་པ་ཚང་མ་ཅིག་བབས་ས་འདྲ་པོ་གཅིག་སྒང་ལ་བབས་བྱས་ནས་སོ་སོའི་རྒྱལ་ཁབ་དང་མི་རིགས་དང་ཨ་ནི་དེ་འདྲའི་གི་ཆེད་དུ་ཨ་ནི་ད་ལྟ་ཅིག་བློས་གཏོང་ཟེར་ན་རེད། ཨ་ནི་དེ་འདྲའི་གི་ཆེད་དུ་འབོད་ཚིག་དང་ངར་ཤུགས་དེ་ཅིག་གསལ་པོ་ཞིག་བསྟན་གི་ཡོད་པ་དེ་འདྲའི་འདྲ་པོ་ཅིག་ཚོར་གི་འདུག་ཡས་ལ། ལགས་སོ། དང་ཐོག་དེ་ལས་དེ་གསལ་པོ་ཞིག་ཞུ་ཡ་ལ་ཡ། ང་ཚོ་གི་ཀྲོ་རོན་ཊོ་འདྲ་བོ་མཚོན་པ་ཡིན་ན། ཚོགས་པ་ཆེ་ལྔ་དེ་ང་གོང་ལ་ཞུས་པ་ནང་བཞིན་གྱི་ཧང་སང་གི་འཆམ་པོ་ཡོད་རེད། མཐུན་པོ། ད་ལྟ་བར་དུ་ཧ་ལམ་ང་ཚོ་གི་ང་ད་ལྟ་རྒྱུན་ལས་བྱས་པའི་རིང་ལ་ད་ང་ཚོ་གནས་ཚུལ་ལས་ནི་བྱུང་རྩ་བ་ནས་བྱུང་ནི་ཡོད་མ་རེད། ལས་འགུལ་ག་འདྲ་ཞིག་སྤེལ་ན་སྤེལ་ཏེ་ནང་མི་གཅིག་ནང་བཞིན་གྱི་ང་ཚོ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཚང་མ་ལ་ཡ་དེ་ཡང་གསལ་པོ་ཅིག་ཞུ་ནས་དྲན་སོང་། མི་མང་བརྩིས་པ་ཡིན་ན་ང་ཚོ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་ལབ་ན་རེད། གངས་ལྗོངས་ཆོས་ལྡན་གླིང་དེ་དོན་པོ་བཤད། དེའི་འོག་ལ་ཡ་ད་ཚོགས་པ་ཆེ་ཆུང་ཚང་མ་མནན་འདུག་མི་མང་ཚང་མ་མནན་འདུག་ནམ་རྒྱུན་ནས་ང་ཚོ་དཔེ་མཐུན་སྒྲིལ་ཧ་ལམ་དེ་ཀྲོ་རོན་ཊོ་དེ་ཧང་སང་གི་ཡག་པོ་ཡོད་རེད། དེ་ནི་གསུམ་བཅུ་དུས་དྲན་འདྲ་བོ་ཡིན་ན་ད་ང་ཚོ་དེ་ཉིན་མོ་དེ་ལས་གལ་ཆེ་ཤོས་དེ་ག་རེ་ལབ་ན། ཉིན་མོ་དེ་ནང་ལ་ཡ་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ཡ་རང་སྲོག་བློས་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དང་དཔའ་མོ་ཁོ་ཚོ་གི་རྗེས་དྲན་བྱས། ཁོ་ཚོ་ལ་ཡ་རྗེས་དྲན་གནང་ཡ་དང་དྲན་གསོ་བྱས། དེ་ནང་བཞིན་གྱི་ལོ་ངོ་64་གི་ནང་ལོགས་ལ་ཡ། རྒྱ་ནག་དམར་པོ་གིས་བོད་ནང་ལ་ཡ་གཞིས་ལུས་བོད་མི་ཚོ་ལ་ཡ་བསད་ཡ་དང་གཏུབ་ཡ་དང་བོད་ཀྱི་དགོན་པ་དང་ཆོས་རིག་གཞུང་གི་རྩ་མེད་གཏོང་ཡ་གི་དེ་འདྲའི་གི་ལོ་64་ཕྱིན་པའི་དེ་ལ་ཡ་དྲན་གསོ་དང་དེ་ལ་གདོང་ལེན་བྱས། དེ་ཚོ་ཉིན་མོ་དེ་ཉིན་མོ་དེ་ལ་ཡ་བོད་པ་རྩམ་ཟན་ཡིན་པའི་གང་ཟག་བོད་གངས་ཅན་པ་གང་ཟག་ཡིན་པའི་གང་ཟག་གི་བསམ་བློ་ནང་ལོགས་ལ་ཡ་བོད་མ་གཏོགས་དྲན་ཡ་མེད་རྒྱུ་གི་ཉིན་མོ་ཞིག་ཆགས་དགོས་རེད། དགྲ་བོ་དེ་རྒྱ་ནག་ཡིན་པ་དང་དེ་ཡིན་དུས་ཙང་མ་དེའི་གི་ཉིན་མོ་དེའི་གི་ད་ལོ་གཅིག་རིང་ལ་ཡ་སོ་སོ་གི་མི་རིགས་དང་རྩ་དོན་གྱི་འཐབ་རྩོད་ལ་ང་རང་གི་ནམ་རྒྱུན་བསམ་བློ་དེ་གཏོང་གི་ཡོད། འཐབ་རྩོད་ལ་ཡ་སླར་ཡང་ཡང་ལོ་གཅིག་སོ་སོ་གི་དྲན་གསོ་བྱེད་ཡ་དང་སེམས་ཤུགས་འཕར་ཡ་དང་དེ་ནང་བཞིན་གྱི་ལོ་གཅིག་རིང་ལ་ཡ་རྒྱ་ནག་ལ་ཡ་ དངོས་གནས་ཀྱི་ཁོང་ཁྲོ་ཟ་རྒྱུ་དང་ད་ཀྱི་ཚོར་བ་ཡོང་རྒྱུ་དང་མ་བསྟན་ཡག་གི་ཉིན་མོ་དེ་འདྲ་ཅིག་རེད་བསམ་གི་འདུག་ངས་ད་ལྟ་དེ་ཐ་དད་དུ་ཞུས་པ་ཡིན་ན། སྐབས་ང་ཚོ་ཀྲོ་རོན་ཀྲོ་མཚོན་པ་ཡིན་ན་ཉིན་མོ་དེ་མོ་འདི་ལ་ཡ། མི་རབས་ཀྱི་གསར་པ་ལོ་ཆུང་ཆུང་བུ་བུ་མོ་ཧང་སང་མང་པོ་འདུག་ཧང་སང་སྐད་འབོད་བྱས་ནས་མགོ་ཁྲིད་ནས་ཚང་མ་ལོ་ཆུང་ཆུང་དེ་རྐྱང་རྐྱང་རེད། དེ་གི་གསལ་པོ་ཅིག་ག་རེ་བསྟན་ཡོད་ན། ང་ཚོ་འབྱུང་ལོ་64་ཚར་བ་རེད། ད་དུང་ང་ཚོ་ལོ་ག་ཚོད་བསྡད་པ་ཡིན་ན་ཡང་མི་རབས་གསར་པ་དེ་ཚོ་ཏན་ཏན་ང་ཚོ་མི་རིགས་ཀྱི་འཐབ་རྩོད་བྱས་ཏེ་རྩ་བ་ནས་དྲན་པ་བརྗེད་ས་མ་རེད། ད་དུང་ཅིག་མུ་མཐུད་ནས་འགྲོ་ཐུབ་ས་རེད། དེ་གི་བོད་ནས་འབྱོར་བོད་མི་དེ་ཚོ་ཡིན་པ་ན་ཡང་ཏན་ཏན་ཁ་སང་ང་ཚོ་ཀྲོ་རོན་ཀྲོ་གི་གསུམ་བཅུ་དུས་དྲན་ལ་བལྟས་པ་ཡིན་ན་སེམས་ཤུགས་འཕར་དགོས། གནམ་གཤིས་གྲང་མོ་གང་དེ་འདྲ་གཏོང་དགོས་ཡོད་པས་ན། བོད་ཕྱི་ལོགས་ལ་ཡོད་མཁན་གྱི་བོད་མི་དེ་ཚོ་གིས་རྩ་བ་ཉིད་ནས་བློས་གཏོང་གི་མི་འདུག་བསམ་བསམ་གྱི་དེ་འདྲའི་གི་བརྡ་ལན་ཅིག་གསལ་པོ་ཞེ་པོ་ཅིག་རྒྱ་ནག་ཡིན་པ་ན་ཡང་གཞུང་ཚབ་ནང་ལ་བསྡད་མཁན་གྱི་ལས་བྱེད་དེ་ཚོས་མར་བལྟས་ཡོང་དུས་ཙམ་གནམ་གཤིས་གྲང་མོ་དེ་འདྲ་འདུག་སྟེ་ད་དུང་གཞིས་ལུས་བོད་མི། གཞིས་ལུས་ལ་ད་ཕྱི་རྒྱལ་ལ་ཡོད་པའི་བོད་མི་མི་རབས་གསར་པ་ཚོ་ངོས་ནས་འགན་འཁུར་དགོས་འདུག་ད་ང་ཚོས་ཞེད་སྣང་སྐྱེ་དགོས་ཡ་དེ་འདྲ་འདྲ་བོ་ཅིག་དུས་ཚོད་ཅིག་ཆགས་སོང་བསམ་སོང་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ལྟ་དེ་སྐལ་བཟང་ཚེ་རིང་ལགས། གསུམ་བཅུ་དུས་དྲན་གྱི་ཡང་ཅིག་ད་ཅིག་ཆབ་སྲིད་ཀྱི་གཏམ་བཤད་གལ་ཆེ་ཤོས་གཅིག་དེ་བཀའ་ཤག་དང་ད་ལྟ་དེ་བོད་མི་མང་སྤྱི་འཐུས་རེད་དེ་ཤོད་རེད། ད་སྔོན་མ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུམ་བཅུ་དུས་དྲན་ལ་སྐབས་སུ་ད་གསུང་བཤད་གནང་ཡག་ཅིག་ཡོད་རེད་དེ། ད་དེ་ཆབ་སྲིད་ཀྱི་སྐུ་དབང་ཚང་མ་རྩིས་སྤྲད་ཚར་བའི་རྗེས་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་དེ་ཡོད་མ་རེད། དེ་བཤད་ཡོང་དུས་ཅིག་ཆབ་སྲིད་ཀྱི་གསུང་བཤད་དེ་ཚོ་ད་ཅིག་ལོ་གཅིག་གི་ནང་ལོགས་ཟེར་ན་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་གང་ཅིའི་ཐོག་ནས་ད་ཅིག་གནད་འགག་ཆེ་ཤོས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཐོག་ལ་ཡང་ཅིག་དམིགས་བསལ་སློབ་སྦྱོང་བྱེད་དགོས་ཡ་འདྲ་པོ་དང་། དེ་ཐོག་ལ་ད་ཅིག་ངོ་རྒོལ་གྱི་སྐབས་སུ་ས་གནས་ག་ས་ག་ལ་ཅིག་སྲིད་སྐྱོང་དང་ད་ལྟ་འདི་སྤྱི་འཐུས་ཀྱི་གཏམ་བཤད་དེ་ཚོ་ཚང་མ་མུ་མཐུད་བརྒྱུད་བསྒྲགས་བྱེད་ཡ་འདྲ་པོ་དང་དེ་འདྲ་ཡོང་གི་འདུག་གས་ལགས། དེ་ཚོ་ཐོག་ལ་དམིགས་བསལ་དོ་སྣང་སྤྲད་དགོས་ཡ་གི་གནད་འགག་འདྲ་པོ་ཅིག་གཟིགས་ཀྱི་འདུག་གས་ཁྱེད་ཀྱིས། ད་ང་ཁ་སྣོན་འདྲ་བོ་ཏིས་ཞུས་ན་ད་གིན་ང་ཚོ་ད་གསུམ་བཅུ་དུས་དྲན་ནང་ལོགས་ལ་ཡང་ད་ལོ་དམིགས་བསལ་འདྲ་བོ་གཅིག་འདི་ཡིན་ལ། ད་ལྟ་ཞུ་ཡས་དེ་ལ། ང་ཚོ་གསུམ་བཅུ་དུས་དྲན་ཉིན་མོ་ད་ག་རང་ལ་དེ་ཨོ་སི་ཀྲོ་ལི་ཡ་གི་ད་གསར་འགྱུར་ད་ཅིག་གལ་ཆེ་ཤོས་འདྲ་བོ་ཚན་ད་ABC་ལབ་ནི་རེད་བ། གཞུང་འབྲེལ་གསར་འགྱུར་འདིའི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དེ་རིང་གི་རྒྱ་ནག་ལབ་ནི་China Today་ལབ་འདིའི་ནང་ལོགས་ལ་ཡིན་ན་ང་ཚོ་དེ་སྐུ་ངོ་དོན་གཅོད་ཀྱི་བཅར་འདྲི་གཅིག་བྱས། ཨ་ནི་འདི་ནས་དེ་སྐུ་ངོ་སྲིད་སྐྱོང་གི་བཅར་འདྲི་གཅིག་བྱས། འདི་འདྲས་གང་ལྟར་China Today་ལབ་འདིའི་ནང་ལོགས་ལ་འདུག་གང་ལྟར་གསར་འགྱུར་བསྟན་སོང་། འདི་ཉིན་མོ་ད་ག་རང་དགོང་དག་གི་ད་prime time་ཆུ་ཚོད་དུས་ཚོད་འདིའི་ནང་ལོགས་ལ་ཆུ་ཚོད་7་8་པའི་འདིའི་ནང་ལ། ཨ་ནི་འདི་ཙམ་མ་ཡིན་པ་ང་ཚོ་དེ་ཡང་ཁེན་བེ་ར་ལ་ད་ཅིག་བོད་པ་ཚོས་དང་རྒྱབ་སྐྱོར་བ་ཚོས་ཅིག་ངོ་རྒོལ་བྱས་པ་འདིའི་སྐོར་ལ་ཡང་སྐར་མ་1་ཁོ་རང་ཚོས་བྱས་ཡང་གསར་འགྱུར་རང་བསྟན་སོང་། འདི་ཡང་ཅིག་ད་ཅིག་གལ་ཆེ་འདྲ་བོ་ཅིག་རེད་བསམ་གྱི་འདུག་ཨ་ནི་འདི་གཅིག་པོ་མ་ཡིན་པ་ད་ལྟ་ཡང་ང་ཚོ་འདི་ཨོ་སི་ཀྲོ་ལི་ཡ་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་འཐུས་མི་ཡོད་ར། ཁོང་ཚོ་ནང་ལོགས་ནས་ཡང་ཁོང་ཚོ་ད་ལྟ་གསུམ་གྱི་ད་ཅིག་ག་རེ་ཡང་ཅིག་ག་རེ་ལབ་དགོས་རེད། གསར་འགོད་གསལ་བསྒྲགས་ཅིག་འདི་འདྲའི་ཅིག་གིས་མར་གནང་སོང་ལ། འདི་བྱས་ཨ་ནི་ད་ལྟ་རྡོ་རྗེ་དགྲ་འདུལ་ལགས་བཀའ་གནང་ཡ་འདི་ད་ལྟ་ད་ཅིག་སྔས་མ་ཡིན་ན་ད་ཅིག་གསུམ་བཅུའི་དུས་དྲན་2011་གི་གོང་ལ་ཡིན་ན་སྐུ་མདུན་གྱི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ད་ཅིག་གལ་ཆེ་ཤོས་རེད། ད་འདིའི་གཞུག་ནས་ད་ཅིག་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་བའི་རྗེས་ལ་ཨ་ནི་བཀའ་ཤག་དང་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གསུང་འཕྲིན་གཉིས་འདི་ད་ཅིག་ཆབ་སྲིད་ཀྱི་ད་ཅིག་ག་ལབ་དགོས་རེད། ཅིག་བསྒྲགས་གཏམ་ཟེར་ནའི་རེད། ད་ཅིག་གསུང་བཤད་འདི་གལ་ཆེ་ཤོས་འདི་ད་ལྟ་རྡོ་རྗེ་དགྲ་འདུལ་ལགས་གསུངས་སོང་ནང་བཞིན་རེད་བསམ་གྱི་འདུག་ད་འདིའི་ནང་ལོགས་ལ་ཡིན་ན་ཅིག་ད་ལོ་གཅིག་ཡིན་ནའི་རེད། ཡང་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་གང་ལྟར་ཅིག་བཀའ་ཤག་དང་སྤྱི་འཐུས་ལྷན་ཁང་གཉིས་ཀྱིས་ད་ཅིག་ག་ལབ་དགོས། བཞེངས་ཕྱོགས་ཆབ་སྲིད་ཀྱི་བཞེངས་ཕྱོགས་དེ་ཚོ་ཡིན་ན་ད་ཅིག་གསལ་པོ་ཞེ་པོ་ཅིག་འདིའི་ནང་ལོགས་ལ་ག་རེ་མ་འོངས་པ་ལ་འཆར་གཞི་ག་རེ་ཡོད། ཨ་ནི་ང་ཚོའི་བོད་པ་ཚོའི་ངོས་ནས་ག་རེ་བྱེད་དགོས་ཀྱི་རེད། བོད་པ་མི་རེ་ངོ་རེ་ལ་འགན་ག་རེ་ཡོད་རེད་ལབ་པའི་འདི་ཚོ་ཕར་གསལ་པོ་ཅིག་བྱས་ནས་འདུག་ཆབ་སྲིད་ཀྱི་ད་ཅིག་གསུང་བཤད་འདི་ཚོའི་ནང་ལོགས་ལ་མར་གསུང་གི་ཡོད་རེད། འདི་ཡིན་དུས་ཙམ་པ་ད་འདི་ང་ཚོ་བོད་པ་ཚོ་ཚང་མས་ཀྱི་ཅིག་གང་ལྟར་ཅིག་ནི་བློ་འཛིན་འདི་འདྲའི་ད་བྱེད་ཐུབ་ཡ་འདི་འདྲའི་ཡོད་མ་རེད། འདི་ནས་ནང་དོན་འདི་ཕར་ཅིག་ཀློག་ནང་དོན་གལ་ཆེ་ཆེ་འདི་ཚོ་ཡིན་ན་ཅིག་སོ་སོའི་ཕར་ཐོ་རྒྱག་དགོས་ཡོད་ནའི་ཐོ་རྒྱབ་ཕར་ཉན། ཨ་ནི་འདི་ཉིན་རེ་ཉིན་རེ་ལ་ཡིན་ནའི་རེད། ཡང་ཅིག་ལས་འགུལ་བྱེད་པའི་སྐབས་ལ་ཡིན་ནའི་རེད། འདི་སྐབས་ལ་ལག་བསྟར་བྱེད་ཡས་དང་འདི་བྱེད་ཡས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ང་རའི་བསམ་ཚུལ་འདི་འདི་འདྲའི་ཚོར་སྣང་འདི་འདྲ་ཡོང་གི་འདུག་ལགས། ད་ལྟ་དེ་བསྟན་པ་དར་རྒྱས་ལགས། ད་ད་ལྟ་དེ་ཁྱེད་ཀྱིས་གཟིགས་པ་ཡིན་ན་བོད་མི་གི་རྩ་དོན་གྱི་ཁ་ཕྱོགས་ཟེར་ན་རེད། ད་བར་སྐབས་ཅིག་ལ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་ད་ད་ལྟ་དེ་ཡང་ལངས་ཕྱོགས་བར་དུ་ལ་ཡང་ཅིག་ཏོག་ཙམ་ཡར་ཙམ་མར་ཙམ་ཅིག་རིང་ཙམ་ཐུང་ཙམ་གྱི་སྐད་ཆ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་གསུམ་བཅུ་དུས་དྲན་གྱི་ཅིག་དྲན་གསོ་འདྲ་པོ་ཅིག་སླེབས་བྱས་ནས་བོད་མི་ཚོས་མདུན་སྐྱོད་བྱེད་དགོས་ཡ་གི་གནས་སྟངས་འདྲ་པོ་ག་འདྲ་འདྲ་པོ་གཟིགས་ཀྱི་འདུག་ད་རྩ་དོན་གྱི་ཆེད་དུ་ རྩ་དོན་འཐབ་རྩོད་ཀྱི་ཆེད་དུ་བོད་མི་ཚོས་ཀྱི་མདུན་སྐྱོད་བྱེད་དགོས་ཡ་གི་གནད་འགག་འདྲ་པོ་ཅིག་བྱེད་ཀྱི་ག་འདྲ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་འདུག་ལགས། ཨོ་ལགས་སོ། ཨ་ནི་ད་ལྟ་ད་ང་ཚོ་རེད། ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ད་དཀའ་ངལ་འདྲ་བོ་དེ་དེ་ཟིག་དཀའ་ངལ་ཟེར་དགོས་རེད་བ། ད་དེ་འདྲའི་ཅིག་ལབ་གླེང་འདྲ་བོ་དེ་དེ་ཟིག་ཡོང་གི་ཡོད་རེད། ད་ཡིན་ན་ད་འདིའི་སྒང་ང་ཚོས་གལ་ཆེ་ཤོས་དེ་ད་ད་ལྟ་ཅིག་གི་སྤྱི་ཚོགས་ནང་ང་རྙོག་དྲ་བཟོ་བསྡད་ནས་དེ་ཚོ་ལ་ང་ཚོས་སློབ་གསོ་རྒྱབ་པའི་ཐེབས་ཡག་གི་གནས་སྟངས་ཟིག་ད་གི་མཐོང་གི་ཡོད་མ་རེད། དེ་ལས་གལ་ཆེ་ཤོས་དེ་ཤེས་ཡོན་པ་དང་ནི་གི་འཐབ་རྩོད་པ་བཅས་ཀྱི་རང་ཚུགས་ཐུབ་རྒྱུ་དེ་གལ་ཆེ་ཤོས་རེད་བསམ་གི་འདུག་དེ་གི་རང་ཚུགས་ཟིག་ཐུབ་བསྡད་དེ་ཁོང་ཚོ་དེ་ནང་ཕར་ཚུགས་ཀ་མ་བཅུག་ག་ཡིན་ན་ད་ཅིག་ཆབ་སྲིད་པ་གི་འཁྲབ་སྟོན་ཡིན་ན་ཆོག་གི། ད་ཅིག་སྤྱི་ཚོགས་ནང་གང་ལྟར་ཅིག་རྙོག་གླེང་རེ་འདྲ་མང་པོ་ཅིག་ཡོང་གི་ཡོད་དེ་དྲང་མོ་བཤད་ན་ད། ནམ་རྒྱུན་སྤྱི་ཚོགས་ནང་ང་ཅིག་ནུས་པ་ཐོན་མཁན་གི་མྱི་དང་ནི་གི་ཅིག་སེམས་ཤུགས་ཅན་དང་སྤྱི་ཚོགས་གི་སྣེ་ཁྲིད་མཁན་དང་ནི་གི་དེ་དུས་གི་མི་དེ་གི་མང་ཆེ་ཤོས་བཞག་གི་ཡོད་མ་རེད། ཅིག་བཞག་གོ་ཇ་ག་ཇ་ཁ་ཆང་ཁ་གི་མི་རྐྱང་རྐྱང་རེད་བ། དེ་ཡིན་པ་སོང་ཙང་ཇ་ཁ་ཆང་ཁ་གི་མི་དེ་ཚོ་གི་སྐད་ཆ་ཡ་ར་སྒྲུབ་བྱེད་རུང་ཡིན་ཐ་ན་གྲོས་ཚོགས་ནང་ཡན་ཆོད་དང་དེ་གི་འུར་རྒྱབ་ཡིན་དེ་འདྲ་རང་མ་བྱས། ཁོ་རང་འཐབ་རྩོད་པ་ཡིན་ན་འཐབ་རྩོད་པ་ཟིག་གི་ངོ་བོ་ནས་བསྡད། ཤེས་ཡོན་པ་ཟིག་ན་ཤེས་ཡོན་པ། འཐབ་རྩོད་པ་དང་ཤེས་ཡོན་པ་གཉིས་ཀ་མཉམ་འབྲེལ་གྱིས་སྤྱི་ཚོགས་ཀྱི་སྣེ་ཁྲིད་མ་ཐུབ་པར་སྤྱི་ཚོགས་ཀྱི་སྣེ་དེ་ཇ་ཁ་ཆང་ཁ་གི་སྐད་ཆ་ཚང་མ་ཡར་སྒྲུབ་བསྡད་དེ་དེའི་ཤུགས་རྐྱེན་ཐེབས་པའི། ཤེས་ཡོན་པ་ཡིན་ན་ཆོག་གི། འཐབ་རྩོད་པ་ཡིན་ན་ཆོག་གི། ཆབ་སྲིད་པ་ཡིན་ན་ཆོག་གི། མི་གི་ཇ་ཁ་ཆང་ཁ་གི་སྐད་ཆ་ཚང་མ་གི་ཤུགས་རྐྱེན་ཐེབས་སོང་ཡིན་ན་ང་ཚོ་སྤྱི་ཚོགས་རང་ཤུགས་ཀྱིས་འཁྲུག་ནི་རེད། ཁོང་ར་འཆོར་ནི་མ་རེད། དེའི་རྒྱུ་མཚན་གི་གལ་ཆེ་ཤོས་དེ་ང་ཚོ་འཐབ་རྩོད་པ་ཡིན་ན་ཆོག་གི། ཤེས་ཡོན་པ་ཡིན་ན་ཆོག་གི། འདི་ཚོ་ཨ་ནི། རང་ཚུགས་ཡག་པོ་ཟིག་ཐུབ་བསྡད་དེ་བསྡད་ད་ཡིན་ན་རང་ཤུགས་ཀྱིས་ད་ལྟ་ཅིག་སྤྱི་ཚོགས་ནང་ང་ཉག་གི་ཉོག་གི་བཤད་ཁོ་ནི་དེ་ཚོ་རང་ཤུགས་ཀྱི་ནུས་པ་མེད་པ་ཆགས་འཇོག་རྒྱུ་ནི་ནམ་ཡང་སྤྱི་ཚོགས་ཀྱི་སྣེ་ཁྲིད་ཐུབ་ཀྱི་མ་རེད། ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ང་སྤྱིར་བཏང་གི་ཤེས་ཡོན་པ་ཟེར་ཡ་འདི་གི་སྡེ་ཚན་དེ་ཉུང་ཉུང་ཟིག་མེད་ཡིན་ན་ནི་གི་ཁོ་རང་ཁོ་རང་གི་རང་ཚུགས་ཟིག་བསྡད་བསྡད་དུས་ཙམ་པ་ནི་གི་དེའི་སྣེ་ཁྲིད་དེ་འགྲོ་གི་ཡོད་རེད་ཟིག་མི་ག་དུས་ཡིན་ན་ཇ་ཁ་ཆང་ཁ་གི་སྣེ་ཁྲིད་ཡ་གི་གནས་སྟངས་ཟིག་བྱུང་ཡོད་མ་རེད། ཡིན་ན་ད་དེང་སང་ཅིག་གི་བརྡ་འཕྲིན་ཟེར་ན་ད་འདི་གི་བརྒྱུད་ལམ་འདྲ་འདྲ་འདྲ་མི་འདྲ་ཡོད་དུས་ཙམ་མི་ཟིག་གི་སྤྱིར་བཏང་ཡིག་འབྲུ་སྣ་གཅིག་བྲི་མ་ཤེས་ཡ་ཡིན་ན་སྐད་ཆ་ཉག་གི་ཉོག་གི་བཤད་ད་ཡིན་ན་འདྲ་འདྲ་ཁ་ཁ་འདྲ་བོ་སུ་ཡིན་ན་བཤད་ཡ་རག་གི་རེད་བ། འོ་ད་དེ་རིང་འདྲ་བོ་གི་སྒང་ང་ཚོ་བསམ་བློ་དེ་མ་ཤོར་ར་གི་ཐབས་ཤེས་བཏང་ད་དེ་རང་ཚུགས་ཅིག་ཟིན་ཐུབ་པ་ཡིན་ན་དེ་ངའི་དགེ་མཚན་ཅིག་མེད་འགྲོ་འདྲ་འདྲ་བོ་བསམ་གི་འདུག་ད་རྩ་བའི་ཆ་ནས། ང་ཚོ་ཅིག་མང་གཙོ་ལ་གཞི་ནས་ཁ་ཕྱོགས་གོ་ནས་ད་ཅིག་མི་རིགས་ཟིག་ག་མཚོན་ན་ཡིན་ན་ང་ཚོ་འདི་འདྲའི་འདྲ་བོ་ཅིག་ཡོང་སྲིད་གི་རེད། ད་མང་གཙོ་གི་གོ་རྟོགས་ད་ལྟ་བར་དུ་མེད་དུས་ཙམ་པ་ལོ་རྒྱུས་ག་ང་ཚོའི་ནང་ལོགས་ད་ཅིག་སྐད་ཆ་བཤད་ཡ་ད་ནི་གི་ཅིག་ལྟ་བ་ལངས་ཕྱོགས་ད་ནི་གི་དེ་འདྲའི་གི་སྒང་ཏན་ཏན་ནས་ཡོང་གི་རེད། ཡིན་ན་ད་ནི་གི་ད་ང་ཚོ་ཅིག་བསམ་ནག་བྱེད་ཡ་ཅིག་ཡོད་རེད་བ། དེ་བསམ་ནག་མེད་པའི་སྒོ་ནས་དངོས་གནས་དྲང་གནས་གི་ད་ང་ཚོས་བསམ་ཚུལ་བཤད་ད་ཡིན་ན་ང་གཉིས་བསམ་ཚུལ་མཐུན་གི་མེད་ཡིན་ན་ནི་གི་བསམ་ཚུལ་གྱི་གཅིག་གིས་གཅིག་གི་ནག་པོ་བཟོ་ཡ་ད་ནི་གི་གཅིག་བསམ་ནག་གིས་ནི་གཅིག་སྤྱི་ཚོགས་ནང་ནས་རྒྱང་ཕུད་བཏང་ཡ་མེད་པ་བཟོ་ཡ་ད་དེ་འདྲའི་གི་གཅིག་ཀུན་སློང་ངན་པ་ད་དེ་འདྲའི་འདྲ་བོ་མེད་ཅེས་གཅིག་གིས་གཅིག་གནག་སེམས་གནག་སེམས་འདྲ་བོ་རྩ་བ་ཉིད་ནས་མེད་ཅེས་ཡིན་ནི་སྐད་ཆ་དེ་ག་རེ་ཁ་ཐུག་ག་རེ་ཡིན་ན་ང་ཚོ་བར་བ་མ་མཐུན་པ་དེ་ན་མ་མཐུན་པ་རེད། བསམ་ཚུལ་གང་ཡིན་པ་དེ་བཤད་ན་འགྲིག་གི་ཡོད་རེད་བ། ཡིན་ན་བསམ་ཚུལ་བཤད་པ་ཙམ་གྱིས་སྤྱི་ཚོགས་འཁྲུག་འགྲོ་གི་ཡོད་མ་རེད། ཡིན་ན་གཅིག་གིས་གཅིག་ག་ནག་པོ་བཟོ་རེས་བྱས་ན་ནི་སྤྱི་ཚོགས་འཁྲུག་འགྲོ་གི་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་ནི་ད་འདི་ཚོ་རིགས་དེ་ལྷག་པར་དུ་མང་ཚོགས་ནང་ལོགས་ནས་ཆེད་བཟོ་རྒྱུ་ཡོད་མ་རེད། ད་དེ་མི་ཆེན་པོ་ཆགས་ག་མ་འཆམ་ན་དེའི་བར་ནས་འཆམ་དགོས་རེད་བ། ཁོང་ཚོ་འཆམ་ཁ་འཇུག་དགོས་རེད། དང་པོ་དེ་མི་ང་ཚོ་ལ་མ་ར་དགོས་རེད། ཁྱེད་ཚོ་འཆམ་ཁ་མི་འདུག་ལབ་ཡིན་ན། ཡོང་གི་མ་རེད་བ། དང་པོ་ཁོང་ཚོ་འཆམ་དགོས་རེད་བ། དེའི་རྒྱུ་མཚན་གི་ཡིན་གཅིག་མིན་གཅིག་གི་ད་ང་ཚོས་ག་དུས་ཡིན་ན་གཅིག་བསམ་བློ་བཏང་བའི་སྐབས་སུ་ནི་དེ་གི་ཕན་ཐོགས་གི་མེད་པ་ཡིན་ན་མ་བཤད་ན་ཡག་ཤོས་རེད་བ། ལགས་སོ་ལགས་སོ། འོ་དེ་འདྲའི་འདྲ་བོ། ཨ་ནི་ང་ཚོས་མུ་མཐུད་ད་ལྟ་གསུམ་བཅུ་དུས་དྲན་སྲུང་བརྩིའི་སྐབས་སུ་ད་དུང་ཡང་ཅིག་གོ་སྐབས་གསར་པ་ལེན་ཡ་དེ་དེ་འདྲའི་ག་རེ་ག་རེ་ཡོད་མེད་སྐོར་ལ་མུ་མཐུད་བགྲོ་གླེང་བྱེད་ཀྱི་ཡིན། ལགས་སོ། ད་གོང་ལ་ཉན་པ་དེ་ཨོ་སི་ཀྲུ་ལི་ཡ་གྲོང་ཁྱེར་ཁེན་བེ་ར་ལ་སྤྱི་ཟླ་3པའི་གི་ཚེས་10ཉིན་མོ་ལ་ད་ད་ལྟ་དེ་སྐལ་བཟང་ཚེ་རིང་ཁྱེད་རྣམ་པ་ཚོ་གི་སྣེ་ཁྲིད་པའི་གི་ངོ་རྒོལ་གི་རྣམ་པ་ཅིག་རེད། ཨ་ནི་སྐད་འབོད་དང་དེ་ཚོ་ཅིག་རེད། ད་ལྟ་འདི་ཅིག་གསུང་རོགས་ཞེས། ད་ལྟ་སྤྱི་ཟླ་10པའི་གི་ཚེས་5། སྤྱི་ཟླ་3པའི་ཚེས་པ་10དེ་མང་ཆེ་བ་ལ་ཅིག་གཟའ་པ་སངས་འདྲ་པོ་ཅིག་འཁེལ་བསྡད་ཡོད་ས་རེད། ཨ་རིའི་ནང་ལོགས་ལ་གཟའ་པ་སངས་འཁེལ་སོང་། ཨ་ནི་ཁྱེད་རྣམ་པ་ཚོ་ཕལ་ཆེར་གཟའ་པ་སངས་འཁེལ་མེད་འགྲོ། ད་དེ་ཉིན་མོ་ལ་ནུབ་ཕྱོགས་ལ་ཡང་ཅིག་བོད་པ་མང་པོ་ཅིག་ལས་ཀ་འགྲོ་དགོས་ཡ་དེ་འདྲའི་འདྲ་པོ་ཅིག་འཁེལ་གྱི་ཡོད་རེད། ལས་ཀ་དེ་འདྲའི་སོ་སོ་གི་ལས་ཀ་དེ་འདྲའི་བཞག་ལས་ཀ་ལ་དགོངས་པ་ཞུས་བྱས་ནས་དེ་འདྲའི་གི་མཉམ་ཞུགས་བྱེད་མཁན་ཤུགས་ཆེན་པོ་ཡོང་གི་འདུག་ཡས་ལ། དེའི་དོན་ཆེན་གལ་ཆེན་འདྲ་བོ་ཅིག་བརྩིས་བྱས་ནས། ཨོ། ལགས་རྡོ་རྗེ་དགྲ་འདུལ་ལགས། ལགས་རེད། གཟའ་པ་སངས་ད་སྤྱིར་བཏང་གི་ང་ཚོ་འདི་བ་ཡིན་ན་ད་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་ཡིན་ན་ཅིག་ག་རེ་ད་ལས་ཁུངས་ལས་ཀ་གཟའ་ཟླ་བ་ནས་པ་སངས་འདྲ་བོ་མིན་པ་བྱས་ནས་གཟའ་ད་ཟླ་བ་ནས་བྱས་ནས་ཨ་ནི་སྤེན་པ་ཉི་མ་ད་གང་ལྟར་འདི་བར་ལ་ཁ་ཤས་གཟའ་སྤེན་པ་ཉི་མ་གུང་སེང་རེད། ཡང་ཁ་ཤས་གཟའ་ཅིག་ཟླ་བ་མིག་དམར་གུང་སེང་གང་ལྟར་ཅིག་གུང་སེང་འདི་དུས་ཚོད་མ་འདྲ་མ་འདྲ་གང་ལྟར་བདུན་ཕྲག་གཅིག་ལ་ཉི་མ་གཉིས་འདྲ་བོ་གུང་སེང་ཡོད་པ་བྱས་ནས་འདི་གཟའ་སྤེན་པ་ཉི་མ་རྐྱང་རྐྱང་མ་ཡིན་པ་འདི་འདྲའི་གཟའ་ད་ག་རེ་ཡིན་ནའི་ཁེལ་སྲིད། འདི་ཡིན་དུས་ཙམ་པ་ད་དེ་རིང་གཟའ་པ་སངས་ལ་ཁེལ་དུས་ད་ཅིག་ལས་ཁུངས་ཀྱི་ཅིག་དབུས་གཞུང་དང་མངའ་སྡེའི་ལས་ཁུངས་ནང་ལོགས་ལས་བྱེད་འདི་ཚོ་ཡིན་ན་ཨ་ནི་ཚང་མ་འདྲ་བོ་ཅིག་ད་ཅིག་ལས་ཀ་ནས་དགོངས་པ་ཞུས་ཡོད་རེད། ཨ་ནི་གཞན་དག་ཚོ་ཡིན་ན་ཡང་ཁ་ཤས་སོ་སོ་སྐབས་རེ་གུང་སེང་འཁེལ་བའི་སྐབས་དང་ཨ་ནི་གང་ལྟར་ཅིག་མང་ང་འདི་ལས་ཀ་ཡོད་པའི་གི་དུས་ཚོད་འཁེལ་ཡོད་རེད། དེ་ཡིན་ནའི་ཅིག་གསུམ་བཅུའི་དུས་དྲན་འདི་ད་ཅིག་ག་རེ་བོད་པའི་གི་ད་ལོ་རྒྱུས་ནང་ལོགས་ལ་གང་ལྟར་ཅིག་ཉི་མ་གལ་ཆེ་ཤོས་ཅིག་ད་གང་ལྟར་ཅིག་ང་ཚོ་ཅིག་འདི་ད་ཅིག་བརྗེད་ན་བརྗེད་ཐབས་མེད་པ་ཅིག་དྲན་གསོ་བྱེད་དགོས་ཡས་ཀྱི་ཉི་མ་ཅིག་ཡིན་དུས་ཨ་ནི་ཅིག་མི་ད་ཅིག་འདི་ད་ལས་ཀ་ནས་དགོངས་པ་གཅིག་ཡང་མ་རག་འདི་འདྲས་ཡང་དཀའ་ངལ་ཡོད་ན་མ་གཏོགས་ཅིག་ཚང་མས་དགོངས་པ་ཞུ་ཡས་ཀྱི་ཐབས་ཤེས་རང་བྱས་ནས་ང་ཚོ་དང་པོ་ནས་ཟླ་བ་གཅིག་སྔོན་ནས་ད་འདི་གསུམ་བཅུའི་དུས་དྲན་ཚེས་པ་འདི་ཉིན་མོ་འཁེལ་གྱི་ཡོད་རེད། ཨ་ནི་ཅིག་སོ་སོའི་ལས་ཀ་འདི་ཚོ་ཅིག་ཕར་དགོངས་པ་ཞུས་ལས་ཀ་ཚབ་སྒྲིག་ཡས་དང་འདི་འདྲས་བྱེད་རོགས་བྱེད་ཟེར་ལབ་ནས་ང་ཚོས་བཏང་ནི་གང་ལྟར་ཅིག་ཧ་ལམ་ད་རེ་ཟུང་རེ་ཟུང་དགོངས་པ་མ་རག་པ་འདི་འདྲས་བྱས་ན་མ་གཏོགས་གཞན་ཚང་མས་འདྲ་བོ་ཅིག་ཧ་ལམ་མཉམ་ཞུགས་བྱེད་ཀྱི་འདུག་ལ། ཨ་ནི་དཔེར་ན་གསུམ་བཅུའི་དུས་དྲན་འདྲ་བོ་ཅིག་ན་ཡང་སྤྱིར་བཏང་མི་ད་ཅིག་གོ་འདི་དུས་ཚོད་འདི་དྲན་གསོ་བྱེད་ཡས་རེད། 59འི་དུས་ཚོད་འདི་དྲན་གསོ་བྱེད་ཡས་བྱས་ཅིག་རེད། དེ་ཡིན་ནའི་ད་ད་ལོ་འདྲ་བོ་ཅིག་ན་ང་ཚོའི་གི་གསུམ་བཅུའི་དུས་དྲན་ལ་ཡང་ཅིག་ག་རེ་ལ་ང་ཚོའི་གི་གསུམ་བཅུའི་དུས་དྲན་གྱི་ད་ངོ་བོ་འདྲ་བོ་འདི་དཔེར་ན་ད་བོད་ནང་ལོགས་ལ་རྒྱ་མིས་ཨ་ནི་བོད་པའི་ཅིག་ཕྲུ་གུ་ཆུང་ཆུང་ལོ་4ནས་བྱས་ནས་འདི་འདྲའི་ཆུང་ཆུང་འདི་འདྲའི་མང་པོ་ཅིག་ཕ་མ་དང་ཁ་བྲལ་ནས་ཨ་ནི་རྒྱ་ནག་གི་ཅིག་ག་རེ་རྩ་འཛུགས་ཀྱི་སློབ་གྲྭ་ད་ལྟ་ཅིག་ག་ལབ་དགོས་རེད། བོར་ཌིང་སི་ཀུལ་འདྲ་བོ། འདི་འདྲའི་ནང་ལོགས་ལ་ཕར་ཁྲིད་ནས་གང་ལྟར་ཅིག་བོད་པའི་རིག་གཞུང་རྩ་མེད་བཏང་ཡ་དང་སྐད་ཡིག་མ་བསླབ་ཡ་དང་ད་འདི་ང་ཚོའི་གི་ད་ལོ་ཨོ་སི་ཀྲོ་ལི་ཡ་ལ་ཡིན་ན་ང་ཚོ་ད་ཅིག་ག་ལབ་དགོས་རེད། འདི་གི་ད་ལོའི་གི་གསུམ་བཅུའི་དུས་དྲན་གྱི་ང་ཚོའི་གི་ཅིག་ངོ་བོ་འདྲ་བོ་ཅིག་ཡོད་རེད་བ་ལ། འདི་ཅིག་བརྗོད་གཞི་གཙོ་བོ་འདྲ་བོ་དེ་འདི་རེད། ང་ཚོ་ད་ཅིག་གསུང་བཤད་གནང་མཁན་ཚོས་གི་འདིའི་སྐོར་དེ་ཤུགས་ཆེན་པོ་བྱས་ནས་གསུངས་ཡོད་རེད། ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་ཇེ་ནེཊ་རའིས་ཁོང་རང་གི་གསུང་བཤད་རེད། ཨ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ག་རེ་བསྒྲགས་གཏམ་འདིའི་ནང་ལོགས་འདི་ཚོ་ཚང་མའི་ནང་ལོགས་ལ་དོན་དག་འདིའི་སྐོར་ལ་གང་ལྟར་ཅིག་གསལ་བོ་ཞེ་པོ་ཅིག་གསུངས་ཡོད་རེད། གང་ལྟར་རྒྱ་ནག་གིས་ཅིག་བོད་པའི་སྤུ་གུ་ཚོ་ཕར་ཅིག་ཕ་མ་ནས་ཁ་བྲལ་ནས་ད་སྤུ་གུ་འདི་གོ་ཡ་མང་པོ་ཉུང་ཉུང་དེ་ནས་མ་རེད་འདུག་བ། ས་ཡ་1རེད་འདུག་བ་ལ། ད་ལྟ་ཅིག་ད་ཅིག་ས་ཡ་1གི་ད་ཕ་མ་དང་ཁ་བྲལ་ནས་རྒྱ་ནག་ནང་ལོགས་ལ་ཕར་ཁྲིད། བོད་ཡིག་མ་བསླབ། བོད་པའི་རིག་གཞུང་དང་ཁ་བྲལ། ཕ་མ་དང་ཁ་བྲལ། ཕ་ཡུལ་དང་ཁ་བྲལ་བྱས་དེ་ཚོ་ད་ཞེ་པོ་ཅིག་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཆེན་པོ་དང་ཨ་ནི་མི་རིགས་རྩ་མེད་བཟོ་ཡས་དང་ཅིག་གང་ལྟར་རིག་གཞུང་ཅིག་རྩ་མེད་བཟོ་ཡས་དེ་འདྲས་རེད་ཟེར་ནས་ང་ཚོའི་གི་ད་རེས་ཀྱི་ད་གསུམ་བཅུའི་དུས་དྲན་ནང་ལོགས་ལ་ཅིག་ག་ལབ་དགོས་རེད། བརྗོད་གཞི་ལབ་ནས་འདི་ང་ཚོའི་གཙོ་བོ་འདྲ་བོ་འདི་འདི་ཟིན་ནས་བྱས་ཡོད་རེད་ལགས། ད་རེས་འདི་ལ། ལགས་སོ་ལགས་སོ། ད་ཅིག་གསུམ་བཅུ་དུས་དྲན་དེ་ཚང་མ་ལ་ཅིག་དྲན་སྐུལ་ཤུགས་ཆེན་པོ་ཞེ་པོ་ཅིག་རེད་དེ་ཞུ་ཡོད་རེད། ཨ་ནི་བོད་པའི་གི་རྩ་དོན་དེ་ད་དུང་མུ་མཐུད་ཅིག་འཐབ་རྩོད་བྱེད་ཡ་ཅིག་ཡོད་བསྡད་པ། ཨ་ནི་དེ་ནང་བཞིན་ཅིག་དུས་ཆེན་དུས་ཆེན་དང་འབྲེལ་བའི་ཐོག་ལ་ཁྱེད་རྣམ་པ་ཚོ་གསུངས་པ་ནང་བཞིན་ཅིག་ཡང་གནད་དོན་ཆེ་ཁག་དེ་ཚོ་ལ་ཡང་ཅིག་དམིགས་བྱས་ནས་ཡང་དེ་ཡང་ཤུགས་ཆེར་བཏང་ཡ་གི་དེ་འདྲ་གནང་གི་ཡོད་ས་རེད་བ་ལ། ད་ལྟ་འདི་བསྟན་པ་དར་རྒྱས་ལགས། ད་ཁྱེད་བོད་ནང་ལ་དངོས་སུ་དཀའ་སྡུག་མྱོང་བ་མ་ཚད་ཆབ་སྲིད་བཙོན་ཟུར་དེ་འདྲ་ཅིག་རེད་དེ་ཤོད་ཡོད་རེད། ཅིག་བོད་ནང་ལོགས་ལ་བོད་མི་དེ་ཚོ་གི་ཕྱི་ཕྱོགས་སུ་ད་ཅིག་གཞིས་ལུས་གཞིས་བྱེས་བོད་མི་ཚོ་གི་ད་ལྟ་འདི་གསུམ་བཅུ་དུས་དྲན་སྲུང་བརྩི་ག་འདྲ་ཞུ་གི་ཡོད་མེད་ཀྱི་ཕར་ཧ་གོ་ཡ་གི་དེ་འདྲའི་གནས་སྟངས་འདྲ་པོ་ཅིག་ཡོད་རེད་པས། ཨ་ནི་ད་ལྟ་འདི་ཁོང་ཚོ་གི་ད་ཅིག་ཕྱོགས་ཡོངས་ཀྱི་དེ་འདྲ་ཅིག་ཐོག་ནས་ཁྱེད་ཀྱིས་ཅིག་གཟིགས་པ་ཡིན་ན་གསུམ་བཅུ་དུས་དྲན་གྱི་ཐོག་ལ་ད་ཅིག་བོད་མི་ཚོ་གི་སེམས་ཤུགས་ཅི་ནས་ཆག་མེད་པ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་གཟིགས་ཀྱི་འདུག་གས། ཨོ་ལགས་སེ། བརྒྱ་ཆ་100རེད། བོད་ནང་གི་བོད་མི་དེ་ཚོ་གི་ད་སེམས་ཤུགས་ཆག་གི་མེད་པ་དེ། ལྷག་པར་དུ་ད་ལྟ་འདི་གསུམ་བཞིའི་དུས་དྲན་དེ་དྲན་པ་བརྗེད་གི་མེད་པ་དེ་ད་གསལ་པོ་གསལ་རྐྱང་རེད། སྤྱིར་བཏང་གི་ད་ག་དུས་ཡིན་ན་རྒྱ་ནག་གི་ད་ག་རང་རེད། ད་གསུམ་བཞིའི་དུས་དྲན་རན་ཡོང་དུས་ཙམ་པ་ནི་གི་ཁོ་རང་ཚོས་ད་བོད་གི་ས་ཁུལ་ས་ཁུལ་ལ་དམ་དྲག་ཤུགས་ཆེན་པོ་བྱས་ཏེ་ཡ་ར་མ་ར་འགྲོ་སྡོད་ད་དེ་ཚོ་ཚང་མ་ད་ལྷག་པར་དུ་གནད་འགག་ཅན་གི་མི་སྣ་དེ་ཚོ་ཡ་ར་མ་ར་མ་བཏང་ཡ་ད་ནི་གི་དེ་འདྲའི་གི་སྒང་ང་ཁོང་ཚོ་ག་དུས་ཡིན་ན། དེ་དམ་དྲག་ཤུགས་ཆེན་པོ་ཞེ་པོ་རེད། དེ་ཅིག་ཆབ་སྲིད་བཙོན་མ་ཡིན་ན་ཆབ་སྲིད་བཙོན་ཟུར་མ་བཙོན་ཁང་ནང་ཕྱི་ལོགས་ལ་བཏང་བཏང་ཆ་ག་གསུམ་བཅུའི་དུས་དྲན་དང་དེ་མིན་དེ་ཁོང་ཚོས་ཐད་ཀར་དུ་ཉེན་རྟོག་ལས་ཁུངས་ཀྱི་བརྡ་བཏང་ཡིན་ནང་ང་བསྡད་དགོས་ཡ་ད་དེ་འདྲའི་གི་བཀའ་རྒྱ་བཏང་ཡིན། འོ་དེ་འདྲའི་འདི་བྱེད་གི་ཡོད་རེད། འདི་གསུམ་བཅུའི་དུས་དྲན་དེ་ད་བོད་ནང་གི་སྤྱིར་བཏང་གི་ཅིག་ས་ཕྱོགས་ལུང་ཕྱོགས་ཞེ་པོ་ཅིག་ཡིན་ན་མ་གཏོགས་ད་ཕལ་ཆེ་བ་གི་ཤེས་གི་རེད། ད་ཆབ་སྲིད་བཙོན་མ་དེ་ཚོ་ད་དེ་བས་ཀྱང་ཤེས་གི་རེད། ད་ བཙོན་ཁང་ནང་ནས་ད་ག་རང་རེད། གསུམ་བཅུའི་དུས་དྲན་ང་ཚོ་སྔོན་མ་གྲྭ་བཞིའི་བཙོན་ཁང་ནང་ཡོད་པའི་སྐབས་སུ་ནི་གསུམ་བཅུའི་དུས་དྲན་ཡིན་དུས་ཙམ་པ་ཉེན་རྟོག་པ་དེ་ཚོ་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་གཟའ་ཉི་མ་འཁེལ་ཡོད་ཡིན་ན་ཁོང་ཚོ་གུང་སེང་འགྲོ་གི་ཡོད་མ་རེད། བཙོན་ཁང་ནང་ལོགས་ཆབ་སྲིད་བཙོན་མ་དེ་ཚོ་ལ་དམིགས་བསལ་ལྟ་རྟོག་བྱས་བསྡད་ཡོད་རེད། ད་ཆབ་སྲིད་བཙོན་མ་དེ་ཚོ་དེའི་ཉི་མ་ལ་སྐད་རྒྱག་ཡ་གི་ཉེན་ཁ་མཐོང་གི་ཡོད་རེད། དེའི་རྒྱུ་མཚན་གྱིས་ཁོང་ཚོས་དེ་དམ་དྲག་བྱེད་ཀྱི་རེད། ཁ་ཤས་ཀྱིས་སྐད་རྒྱབ་ར་དེ་འདྲ་རྒྱབ་ཡོད་རེད། འོ་དེ་འདྲ་བྱེད་དུས་ཙམ་པ་འདིའི་གི་ཅིག་གསུམ་བཅུའི་དུས་དྲན་གྱི་སྐོར་ཅིག་ཡོད་ར། དེ་བོད་ནང་ང་ད་ཧ་ཅང་གི་ད་ན་ཟུག་ཧ་ཅང་གི་ཆེན་པོ་རེད། རེད་རེད་རེད། ད་སྔོན་མ་ཡིན་པ་ཡིན་ན་གསུམ་བཅུ་དུས་དྲན་གྱི་སྐབས་སུ་ད་ཅིག་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་ཡོང་ཡ་དེ་ཚོ་གསུམ་བཅུ་དུས་དྲན་གྱི་ད་ཅིག་ཕྱི་ཟླ་3་པའི་གི་ནང་ལོགས་ལ་བྱུང་བསྡད་པ་དེ་འདྲ་ཅིག་རེད་ཟེར་གྱི་ཡོད་རེད། ད་ད་ལོ་ཡང་ཅིག་བོད་ནང་ལོགས་ལ་དམ་དྲག་ཤུགས་ཆེན་པོ་ཡོད་པ་མ་གཏོགས་ཨ་ནི་གསུམ་བཅུ་དུས་དྲན་སྐབས་སུ་དངོས་སུ་ཡང་ཅིག་ངོ་རྒོལ་འདི་དང་འདི་བྱུང་རེད་ཟེར་ཡ་གི་ད་ལྟ་ང་ཚོའི་གནས་ཚུལ་ཤེས་རྟོགས་བྱུང་བ་དེ་འདྲ་གང་ཡོད་མ་རེད། ད་ཅིག་བཙན་བྱོལ་ནང་ལོགས་ལ་དཔེར་ན་རྒྱ་གར་རྒྱལ་ས་ལྡི་ལི་ལ་ད་ཅིག་བོད་གཞོན་ནུ་ལྷན་ཚོགས་ཀྱི་དབུ་ཁྲིད་པའི་ཐོག་ལ་ཡང་ཅིག་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ད་ཅིག་མཆོང་ནས་ད་ཅིག་ངོ་རྒོལ་ཤུགས་ཆེན་པོ་བྱས་པ། ཨ་ནི་དེ་ནང་བཞིན་ཅིག་ད་བོད་པ་ཡོད་ས་གི་ས་ཆ་ག་ས་ག་ལ་གསུམ་བཅུ་དུས་དྲན་ཤུགས་ཆེན་པོ་སྤེལ་བ་མ་ཚད་ལྷག་པར་དུ་ཡུ་རོབ་ལ་ད་ལྟ་ཅིག་རོམ། རྒྱལ་ས་རོམ་ལ་ཨ་ནི་ད་ལྟ་ཡུ་རོབ་གི་བོད་པ་ཚང་མ་འཛོམས་བྱས་བྱས་ནས་གཞི་རྒྱ་ཆེན་པོ་གི་ཅིག་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་འདུག་དེ་ནང་བཞིན་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ད་ད་ལྟ་ཅིག་གྲོས་ཚོགས་འཐུས་མི་36་ལྷག་ཙམ་ཅིག་ཟེར་གི་འདུག་བ། རྒྱལ་སྤྱི་གི་གྲོས་ཚོགས་འཐུས་མི་ཅིག་36་ལྷག་ཙམ་ཅིག་ཕ་གི་ལ་ཆེད་བཅར་བྱས་བྱས་ནས་ཨ་ནི་ད་ལྟ་ཅིག་གསུམ་བཅུ་དུས་དྲན་སྲུང་བརྩི་ཞུས་པ། ད་ཕྱོགས་ཡོངས་ནས་ག་ས་ག་ལ་བལྟས་པ་ཡིན་ན། ད་ལི་གི་གསུམ་བཅུ་དུས་དྲན་དེ་ཚ་ཚ་འུར་འུར་ཅིག་དང་ཨ་ནི་ད་ཅིག་ཚགས་ཚུད་པོ་ཅིག་བོད་མི་ཚོ་གི་ངར་ཤུགས་ཆེན་པོ་གི་ཐོག་ནས་དེ་འདྲའི་སྲུང་བརྩི་ཞུས་སོང་ཟེར་ན་མ་འགྲིག་ཡ་དེ་འདྲ་ཅིག་མི་འདུག་ད་ལྟ་སྐལ་བཟང་ཚེ་རིང་ལགས། ད་ཅིག་ཨོ་སི་ཀྲུ་ལི་ཡ་དེ་བོད་པ་གི་ཡང་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨོ་སི་ཀྲུ་ལི་ཡ་དེ་གནད་འགག་ཆེན་པོ་ཆགས་འགྲོ་གི་ཡོད་རེད། ཆབ་སྲིད་བཙོན་པ་མང་པོ་ཅིག་ཕ་གི་ལ་ཕར་ཕེབས་འགྲོ་གི་ཡོད་རེད། ཨ་ནི་དེ་ནང་བཞིན་ཅིག་ཕ་གི་ལ་ནང་མི་དང་འདི་དང་ལ་སོགས་པ་གི་མི་འབོར་མར་མར་འགྲོ་གི་ཡོད་རེད། ཅིག་མ་འོངས་པ་ཅིག་ཆབ་སྲིད་གསུམ་བཅུ་དུས་དྲན་རེད། གཞན་གྱི་ཡང་ཅིག་བོད་པའི་གི་འཐབ་རྩོད་རྒྱུན་འཁྱོངས་དང་གོང་ནས་གོང་འཕེལ་གཏོང་ཡག་གི་ཐོག་ལ་ཁྱེད་ཀྱིས་ཡང་ཅིག་གོ་སྐབས་འདྲ་པོ་ཅིག་ག་རེ་འདྲ་པོ་གཟིགས་ཀྱི་ཡོད་ན། ལགས་རེད། རྡོ་རྗེ་དགྲ་འདུལ་ལགས། ད་ཨོ་སི་ཀྲོ་ལི་ཡ་ལ་ལགས་རེད་ཆ་བཞག་པ་ཡིན་ན་ད་ང་ཚོ་འདི་བོད་པ་ད་ལྟའི་ཆ་ལ་བོད་པ་ད་ཅིག་ཕལ་ཆེར་3000་ཟ་མ་ཟིན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ཅིག་མི་འབོར་གྲངས་བཤེར་ཨོ་སི་ཀྲོ་ལི་ཡའི་གཞུང་གི་མི་འབོར་གྲངས་བཤེར་འདི་ད་གཞེས་ནིང་ལོ་ལ་བྱས་སོང་། འདིའི་སྐབས་དེ་མི་2600་ཅིག་འདུག་ང་ཚོ་འདི་མི་འབོར་ཞིབ་བཤེར་ནང་ལོགས་ལ། ད་འདི་ནས་བོད་པ་ཡང་ཅིག་ག་རེ་ཅིག་རྒྱལ་སྤྱི་གི་ཅིག་འགྲོ་ལམ་འདི་འགྲུལ་བཞུད་འདི་སྒོ་ཕྱེ་དུས་ཙམ་པ་ཨ་ནི་ཡང་ཕ་གིར་ད་ཅིག་སྔས་མ་ཡོང་ནས་གཡས་ལ་སྒུག་བསྡད་རྒྱུ་དེ་ཚོ་ཚུར་སླེབས་ནས་ད་གང་ལྟར་3000་གི་གཡས་གཡོན་ཅིག་ཡོད་རེད། ད་ད་ལྟ་རྡོ་རྗེ་དགྲ་འདུལ་ལགས་གསུངས་གསུངས་ནང་བཞིན་ད་ཨོ་སི་ཀྲོ་ལི་ཡ་འདི་ཡིན་ན་ཡང་ང་ཚོ་ཅིག་ཕྱི་རྒྱལ་ལ་བོད་པ་ཡོད་མཁན་ཚོ་དང་ཏོག་ཙམ་ལ་འོང་ད་ལྟ་གསུངས་གསུངས་ནང་བཞིན་མ་འདྲ་འགྲོ་གི་རེད། ད་འདིའི་ནང་ལོགས་ལ་ཡིན་ན་བོད་པ་ད་90%་ཅིག་གང་ལྟར་ཅིག་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་ཤ་སྟག་འགྲོ་གི་རེད། དཔེར་ན་ད་བསྟན་པ་དར་རྒྱས་ལགས་སོགས་འགྲོ་ཡིན་ན་བོད་ནང་ལོགས་ལ་ཆབ་སྲིད་ནང་ལོགས་བཙོན་ཁང་ནང་ལོགས་ལ་བསྡད། ད་ཁོང་ཚོའི་གྲས་འདི་འདྲའི་དཔེ་མང་པོ་ཡོད་རེད། ཨ་ནི་འདི་མ་ཡིན་པ་ཅིག་སོ་སོ་དངོས་སུ་ད་ཅིག་ཆབ་སྲིད་ཀྱི་ལས་འགུལ་བྱས་བཙོན་ཁང་ནང་ལོགས་ལ་མ་ཚུད་པ་ཡིན་ན་ཡང་ཅིག་ག་རེ་ད་སོ་སོའི་ཕ་མ་དང་ཅིག་ད་ཅིག་ཕ་གཅིག་མ་གཅིག་ཡང་གཉེན་ཉེ་དེ་དེ་ཚོའི་གྲས་དེ་ཡང་ཅིག་ཆབ་སྲིད་ཀྱི་ལས་འགུལ་བྱས་ནས་བཙོན་ཁང་ནང་ལོགས་ཚུད་བྱེད་དུས་ད་དེ་འདྲས་ཀྱི་ད་འབྲེལ་ཡོད་དང་འབྲེལ་ཆགས་བྱས་ཆབ་སྲིད་བཙོན་ཟུར་ཁོ་རང་བྱས་ནས་ད་མི་90%་དེ་འདྲས་རེད། དེ་ཡིན་དུས་ཙམ་པ་ཅིག་སོ་སོ་རྦད་དེ་མནར་གཅོད་འོག་ལ་མྱངས། ཡང་ན་སོ་སོའི་ཕ་མ་སྤྱིར་བཏང་གི་ད་ང་ཚོ་བོད་པ་ཚང་མས་ཀྱི་ཅིག་ཕ་མ་སྤུན་ཀྱག་ད་ལྟ་རྒྱ་མིའི་སྡུག་སྦྱོང་འོག་ལ་མ་ཚུད་རྒྱུ་ཅི་ཡང་ཡོད་མ་རེད། ད་ཡིན་ནའི་ཅིག་གང་ལྟར་49་ནས་བྱས་ནས་གང་ལྟར་རྒྱ་མིས་མ་ནས་ད་བོད་ཤར་ཕྱོགས་ནས་ད་ཁམས་ཨ་མདོ་ཕྱོགས་ནས་ཡ་ཅིག་རྒྱ་མི་འཛུལ་ནས་ཅིག་བྱེད་དུས་ནས་ཕྱིན་མི་གང་ལྟར་བོད་ཅིག་རྒྱ་མིའི་སྡུག་སྦྱོང་མནར་གཅོད་འོག་ལ་ཅིག་གང་ལྟར་ཅིག་མ་མྱངས་པ་དང་མ་ཚུད་པ་དེ་ཅི་ཡང་ཡོད་མ་རེད། ད་ཡིན་ནའི་ཕྱིས་སུ་ད་50 51 59་འདི་ཚོའི་རྗེས་ནས་ཨ་ནི་ཡང་ཆབ་སྲིད་བཙོན་ཟུར་དང་དེ་རྒྱ་ནག་གི་འདི་རྗེས་ནས་ཕར་ཅིག་80་གྱ་གྲངས་ནང་ལོགས་ལ་ཞི་རྒོལ་བྱས་པའི་རྒྱུ་མཚན་གྱིས་བཙོན་ཁང་ནང་ལོགས་བཅུག་པ། ད་འདི་ཚོའི་གྲས་འདི་ཚོ་དངོས་སུ་འདི་བ་ད་ཅིག་ཕྱི་རྒྱལ་ལ་ཐར་མཁན་ཚོ་མང་ཆེ་བ་ཅིག་ད་འདི་ང་ཚོ་འདིར་སླེབས་བསྡད་དུས་ད་ཅིག་འདི་གི་ཆ་ནས་ག་རེ་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ཡིན་ན་ད་ཅིག་བོད་པ་མང་རུ་མང་རུ་འགྲོ་གི་ཡོད་རེད། ཨ་ནི་འདི་གི་ག་རེ་ལབ་དགོས་རེད། སོ་སོའི་ཉམས་མྱོང་འདི་ཚོ་གིས་དེ་ང་ཚོ་ཕར་འགྲེལ་བཤད་རྒྱག་དུས་ཀྱི་ང་ཚོ་དེ་སླེབས་པ་འདི་མང་ང་འདི་གང་ལྟར་བོད་ནང་ལོགས་ལ་ཅིག་ཡང་ན་དངོས་སུ་ཆབ་སྲིད་ལས་འགུལ་བྱས་ནས་བཙོན་ཁང་ནང་ལོགས་ཚུད་རྒྱུ། ཡང་ན་སོ་སོའི་ཕ་མ་སྤུན་མཆེད་བཙོན་ཁང་ནང་ལོགས་ལ་ཚུད་རྒྱུ་འདི་འདྲས་ཡིན་ཟེར་ལབ་ནས་ཕར་ཅིག་འགྲེལ་བཤད་རྒྱབ་བྱེད་དུས་ཙམ་པ་ཁོ་ཡང་ཅིག་ག་རེ་ལབ་དགོས་རེད། ཕར་ཕྱོགས་འགྲེལ་བཤད་ཉན་མཁན་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཡང་སྤྱི་བཏང་གི་ཨོ་སི་ཀྲོ་ལི་ཡ་རང་གི་ཅིག་མི་མང་དཀྱུས་མ་ཡིན་ནའི་རེད། འདི་ང་ཚོ་གོ་སྐབས་འདི་ཤུགས་ཆེ་ཡོད་རེད་བསམ་གྱི་འདུག་འདི་བྱས་ནས་མ་འོངས་པ་ལ་དངོས་གནས་འབད་བརྩོན་བྱས་སོང་ན་འདི་གྲུབ་འབྲས་ཆེ་བ་ཐོན་ཡས་ཀྱི་ དངོས་གནས་འདི་རེ་བ་ཡང་ཡོད་རེད། འདི་འབད་བརྩོན་ཡང་བྱེད་དགོས་རེད་བསམ་བསམ་འདྲ་བོ་འདི་ངས་དྲན་གྱི་འདུག་ལགས་འོང་ལགས། ལགས་སོ། ད་ཆབ་སྲིད་བཙོན་པ་དེ་ཚོ་ཅིག་བོད་ནང་ལོགས་ལ་སོ་སོ་རང་སྲོག་འབེན་ལ་བཙུགས་བྱས་ནས་དེ་འདྲའི་གི་བྱས་རྗེས་ཤུགས་ཆེན་པོ་བཞག་མྱོང་འཇོག་གི་ད་མི་ཤ་སྟག་རེད་དེ་ཤོད་ཡོད་རེད། ཨ་ནི་ད་ཅིག་ཆབ་སྲིད་ཀྱི་དངོས་གནས་མ་རྩ་ཡོད་བསྡད་པའི་གི་ད་མི་སྣ་རྐྱང་རྐྱང་རེད་དེ་ཤོད་ཡོད་རེད། གནས་ལུགས་རྟོགས་ཧ་གོ་བོད་ནང་གི་དངོས་གནས་ཚུལ་ཚང་མ་ཧ་གོ་བྱས་བྱས་ནས། སྤྱིར་བཏང་རྒྱལ་ཁབ་ག་ས་ག་ལ་ག་བ་ཡིན་པ་ཡིན་ནའི་ཅིག་མདུན་ལ་མཆོང་མཁན་གྱི་ད་དེ་འདྲའི་ཚོ་ལ་ད་དམིགས་བསལ་གྱི་ཅིག་བརྩི་མཐོང་ཤུགས་ཆེན་པོ་ཡོད་རེད། འཐབ་རྩོད་ཀྱི་ཐོག་ནས་ཤུགས་ཆེན་པོ་ཡོད་རེད། ད་ཡིན་ན་ཡང་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ད་ཅིག་ཆབ་སྲིད་བཙོན་པ་མང་པོ་ཅིག་ཡོད་རེད། ཆབ་སྲིད་བཙོན་པ་འགའ་ཤས་ཅིག་ཡང་ཅིག་བཙན་བྱོལ་ནང་སྤྱི་ཚོགས་ནང་ཕེབས་ཚར་བའི་རྗེས་ལ་ཡང་ག་ལེ་ག་ལེ་ཡང་ཅིག་ཞེ་དྲག་ཞེ་དྲག་གོ་ཡ་མེད་པ་གི་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་འགའ་ཤས་ཅིག་གིས་ད་ཅིག་བོད་ནང་ལོགས་ལ་ཕྱག་ལས་ག་རེ་གནང་པ། ཆབ་སྲིད་ཀྱི་ལས་འགུལ་ག་རེ་སྤེལ་པ་དེ་ད་དུང་བཙན་བྱོལ་ནང་ལོགས་ལ་ཅིག་སེམས་ཤུགས་མ་ཆག་ནས་མུ་མཐུད་རྒྱུན་འཁྱོངས་བསྡད་ཡ་ཅིག་རྒྱུན་སྐྱོང་གནང་བསྡད་ཡ་གི་དེ་འདྲའི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་ད་ལྟ་དེ་བསྟན་པ་དར་རྒྱས་ལགས་ཁྱེད་ཀྱིས་འདི་ལ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཆབ་སྲིད་བཙོན་པ་ཁྱེད་རེད། ཡང་ཨོ་སི་ཀྲི་ལི་ཡ་ལ་སྐུ་ཞབས་བག་གྲོ་རེད། འགའ་ཤས་ཅིག་གིས་སོ་སོ་སྒེར་གྱི་ངོས་ནས་མི་རེ་གི་ངོས་ནས་ཡང་ཅིག་ལས་འགུལ་སྤེལ་དགོས་ཡ་གི་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་འདི་ཡང་ཅིག་གཞན་གྱི་ཐབས་ལམ་འདྲ་པོ་གང་ཡང་མེད་པ་འདྲ་པོ་ཅིག་རེད་པས། ཡང་འདི་སྟབས་བདེ་པོ་འདྲ་པོ་ཅིག་མཐོང་བྱས་ནས་དེ་འདྲའི་གི་གནང་དགོས་ཡ་གི་ཅིག་རེད། གང་ཡིན་ཟེར་ན་ནམ་རྒྱུན་ཡིན་པ་ཡིན་ན་ཅིག་ཚོགས་པ་དང་ཅིག་གོ་སྒྲིག་ཡོད་པ་དང་དེ་འདྲའི་ཐོག་ནས་བྱུང་པ་ཡིན་ན་ག་རེ་ཡིན་ནའི་ཚགས་ཚུད་པོ་གི་འདྲ་པོ་ཅིག་ལ་ཟེར་གི་ཡོད་རེད། ཡིན་ནའི་འདི་སྐབས་སྐབས་ལ་ཡང་འདི་ཡོང་མི་ཐུབ་ཡ་གི་གནས་སྟངས་དེ་འདྲ་ཡོང་གི་འདུག་བ། འདི་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་རེ་ཡོང་གི་འདུག་མི་སྒེར་གི་མི་སྒེར་པ་རེ་རེ་གཉིས་རེ་གི་དེ་འདྲའི་གི་ལས་འགུལ་མུ་མཐུད་ཅིག་སྤེལ་བསྡད་ཡ་གི་ཅིག་འདུག་བ། དེ་གི་གནད་འགག་དེ་ག་འདྲ་འདྲ་པོ་གཟིགས་ཀྱི་འདུག་ལགས། སྒེར་དུ་བསྐྱོན། ཨོ་ལགས་སོ། ནི་ད་ལྟ་དེའི་སྐོར་དེ་ད་སྤྱིར་བཏང་གི་ད་ཁྱེད་རང་གི་གསུངས་པ་ནང་བཞིན་རེད། ད་ལྟ་ད་ཨོ་སི་ཀྲི་ལི་ཡ་མཚོན་ན་ཆབ་སྲིད་བཙོན་མའི་ཕ་ས་ལྟ་བུ་ཆགས་འགྲོ་གི་ཡོད་རེད། ད་དཔེ་ཆབ་སྲིད་བཙོན་མ་འདུས་སྡོད་བྱེད་ས་ཡོད་ན་མེད་ན་ཟིག་རེད་བ། དེ་བྱེད་དུས་ཙམ་པ་ད་ང་རང་གི་ནམ་རྒྱུན་ད་ཆབ་སྲིད་བཙོན་མ་དེ་ཚོ་ལ་ག་རེ་ལབ་གི་ཡོད་དེ། ང་ཚོ་སྤྱིར་བཏང་གི་ཐོག་མར་ཐེངས་དང་པོ་བོད་ནང་ནས་ཡོང་དུས་ཀྱི་དམིགས་ཡུལ་དེ་ག་དུས་ཡིན་ན་བརྗེ་པོ་རྒྱག་རྒྱུ་ཡོད་མ་རེད། ས་ཆ་ག་བ་སོང་བ་ཡིན་ན་དམིགས་ཡུལ་ག་རེ་ཁུར་རེ་རྡ་རམ་ས་ལ་ཡོང་བ་ཡིན་ན་དེའི་དམིགས་ཡུལ་དེ་རྡ་རམ་ས་བཞག་བཏང་ནས་ཕྱི་རྒྱལ་ར་ཡོང་ད་དེ་སླེབས་ཡོང་ན་འགྲིག་ཡོད་མ་རེད་བ། དེ་ཡིན་པ་སོང་ཙང་སོ་སོ་གི་དམིགས་ཡུལ་བརྗེ་པོ་རྒྱག་རྒྱུ་མེད་པ་དེ་ད་གལ་ཆེ་ཤོས་རེད་ཟེར། ཆབ་སྲིད་བཙོན་མ་ཟིག་ཡིན་ན་ཁོ་ཆབ་སྲིད་བཙོན་མ་ཟེར་དུས་ཙམ་པ་ནི་གི་ད་ཁོ་ཅིག་ལྟ་བ་ལངས་ཕྱོགས་འདྲ་བོ་ཅིག་དེ་ཟིག་སོ་སོ་ལ་ཅིག་ཡོད་དགོས་པའི་བཟོ་འདྲ་བོ་ཅིག་ཡོད་གི་ཡོད་རེད་པ། དེ་ཟིན་མ་ནི་གི་ཅིག་གི་ཅིག་འགྲེལ་བཤད་བརྒྱབ་པ་ཙམ་གྱིས་ནི་གི་ཁོ་བསྒྱུར་ཆོག་ཆོག་ཡོད་མ་རེད་བ། ད་བཙོན་ཁང་ནང་ནས་མནར་གཅོད་གི་གོ་རིམ་དོམ་ནག་ཙ་ག་འདྲ་འདྲ་བོ་བརྒྱུད་ཡོད་རེད། རྒྱ་ནག་གི་ཐབས་བརྒྱ་ཇུས་སྟོང་གི་བསམ་བློ་བསྒྱུར་ཡ་གི་ཐབས་ཤེས་བཏང་ཡོད་རེད། ཅིག་སྐད་ཆ་འདྲ་མིན་སྣ་ཚོགས་ཟིག་ཁ་ནས་ཐོན་ཡ་གི་ཐབས་ཤེས་བཏང་ཡོད་རེད། ད་ཡིན་ན། གང་གཅིག་ག་ཁས་མ་ལེན་ན་སོ་སོ་ད་གཅིག་གི་རང་ཚུགས་བརྟན་པོའི་སྒོ་ནས་ནི་གི་ཡོང་ཡོད་དུས་ཙམ་པ། ད་ཕྱི་ལོགས་རང་དབང་ལུང་པ་སླེབས་བསྡད་དེ་ཨེ་ནི་གཅིག་ཁེ་བཟང་ཆུང་ཆུང་ཟིག་གི་ཐོག་ན་ཡར་མར་ཡར་རྩེ་མར་རྩེ་ཟིག་ཅིག་ཨེ་ནི་གཅིག་གི་མི་ཁ་ཤས་ཟིག་གི་ཁ་ལ་རྒྱུག་གི་སོ་སོ་གི་བསམ་བློ་འདི་དེ་འགྱུར་བ་བཏང་ཟིན་ན་ད་དམིགས་ཡུལ་དེ་བརྗེ་པོ་བརྒྱབ་བཞག་ཡིན་ན་ད་ཧ་ཅང་གི་བློ་ཕམ་ཆེན་པོ་རེད། དེའི་རྒྱུ་མཚན་གི་ཆབ་སྲིད་བཙོན་པ་ཡིན་ན་དམིགས་ཡུལ་བརྗེ་པོ་རྒྱག་མི་ཉན་འདི་དཔེ་གལ་ཆེན་པོ་རེད་ཟེར་དེ་བཤད་གི་ཡོད། ད་སྤྱིར་བཏང་གི་སྒེར་གི་འདུག་སེ་གི་ལས་འགུལ་སྤེལ་རེད་འདི་འདྲ་བྱས་ཏེ། དྲང་མོ་བཤད་ན་ད་དུས་རྒྱུན་དུ་ཅིག་མི་མང་འདུ་འཛོམས་བྱེད་ཡ་ད་ནི་གི་མི་མང་དེ་ཚོ་ཤོག་ཟེར་ཡ་ད་ནི་གི་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད། མི་དེ་ཚོ་ལ་ད་བསམ་ཚུལ་མ་འདྲ་མ་འདྲ་ཡོད་སོང་ཙང་། ད་དུང་ཁ་ཅིག་ཅིག་གོ་སྒྲིག་བྱེད་ཡ་ན་ནི་གི་ད་ཅིག་སོ་སོ་མཉམ་ཞུགས་བྱེད་ཐུབ་གི་མེད་པ་དེ་སྐད་ཆ་མ་བཤད་ད་ཅིག་གོ་སྒྲིག་བྱེད་མཁན་གི་ཅིག་གོ་སྒྲིག་བྱེད་སྟངས་མ་འགྲིག་ཐལ་ཟེར་མ་ནི་གི་ང་ད་ཅིག་གི་སེམས་ཤུགས་གི་ཆེ་ཟིག་ཡོད་མདོག་མདོག་ཅིག་བཤད། ཨ་ནི་ཕར་ཕྱོགས་གི་གོ་སྒྲིག་བྱེད་མཁན་དེ་ནག་པོ་བཟོ་ཡ་ན་འདྲ་བོ། དེ་ཅིག་གོ་སྒྲིག་མ་བཏང་ནོ་ཟེར་མ་ང་ཚོ་ད་ཞེ་བོ་ཅིག་འོ་དེ་ནས་འདྲ་བོ་སོ་སོ་གི་སྐྱོན་དེ་ཁས་ལེན་ཉན་མ་སྤྲོ་ཟེར་ཙམ་པ་འགྲེལ་བཤད་གཞན་དག་ཅིག་བརྒྱབ། འོ་དེ་འདྲའི་གི་གནས་སྟངས་ཡོང་གི་ཡོད་སོང་ཙང་ཨ་ནི་ད་མཉམ་ཞུགས་བྱེད་མཁན་ཡོད་ན། ཨ་མ་ད་དགའ་ད་དགའ་དུ་སུ་དང་སུ་ཡིན་ན་ནི་གི་མཉམ་ཞུགས་བྱེད་མཁན་ཡོད་ན་ཨར་དགའ་ད་ལྷ་དགའ་རེད། གལ་སྲིད་མཉམ་ཞུགས་བྱེད་མཁན་མེད་ཡིན་ན་ནི་གི་ངའི་ངོས་ནས་བློས་བཏང་གི་མིན་ཟེར་ཡ་ཟིག་ཡོད་རེད་བ། འོ་དེ་ཅིག་བཏང་ན་ཡག་ཤོས་ན་འདྲ་བོ་དང་སྟབས་བདེ་ཤོས་ན་འདྲ་བོ་ཅིག་ཆགས་ཀྱི་ཡོད་སོང་ཙང་ནི་ད། དུས་ཚོད་ཀྱི་ཅིག་ལས་འགུལ་ཁེར་ཁེར་སྤེལ་མཁན་དེ་ཚོ་ལ་ད་ཚང་མ་ལ་དེ་འདྲའི་འདྲ་འདྲ་བོ་གཅིག་པ་གཅིག་རྐྱང་ཚོར་བ་ཡོང་གི་ཡོད་རེད། ད་མཉམ་ཞུགས་བྱེད་མཁན་ཡོད་ན་འགྲིག་གི་ཡོད་རེད། ད་ཅིག་དགག་བྱ་ཡོད་གི་ཡོད་མ་རེད། མཉམ་ཞུགས་སུ་བྱས་ན་འགྲིག་གི་ཡོད་རེད་ཟེར་མ་ང་རང་སྤེལ་གི་ཡིན་མ་ཁྱོད་ཡོང་ས་མེད་སྐད་ཆ་དེ་ཡོད་མ་རེད། སུ་གཅིག་ག་ར་ཡོང་ནི་མ་རེད། ད་ནི་གི་ཡིན་ན་ད་ནང་མ་ཕེབས་ན། ཕེབས་དགོས་ཀྱི་ཡོད་ན་ཚང་མས་ཤེས་ཀྱི་ཡོད་རེད། བོད་ནང་ང་ད་ལྟ་གི་དཀའ་ངལ་ག་འདྲ་ཟིག་ཡོད་མིན་ཚང་མས་ཤེས་ཀྱི་ཡོད་རེད། ང་རང་ཚོ་ཡུལ་སྐྱེས་ར་ཆགས་བསྡད་ཡོད་ན་ཤེས་ཀྱི་ཡོད་རེད། ང་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ལོ་ངོ་60་རེ་གྲངས་ཟིག་གི་བསམ་ཐག་དེ་བཏང་ཡོད་ན་ཚང་མས་ཧ་གོ་གི་ཡོད་རེད། དེ་ཚང་མ་ཧ་གོ་གི་གོ་གི་ཨ་ནི་སོ་སོ་གི་ཆ་ཤས་མ་བླངས་པ་ཡིན་ན་དེ་ང་ཚོ་ཨུ་ཚུགས་རྒྱག་ས་དེ་མི་འདུག་བ། འོ་དེའི་རྒྱུ་མཚན་གི་ནི་ད་དེ་འདྲའི་འདྲ་བོ་ཅིག་འགྲོ་བསྡད་ན་ད་སོ་སོ་མཉམ་ཞུགས་བྱེད་མཁན་མེད་ན་ཁེ་རེ་སྤེལ་ཡ་རེད་མ་གཏོགས་ཐབས་ཤེས་མི་འདུག་བ། ལགས་སོ་ལགས་སོ། ད་ལྟ་སྐལ་བཟང་ཚེ་རིང་ལགས། འདི་ལོ་ཡང་གསུམ་བཅུ་དུས་དྲན་ཐོག་ལ་ཅིག་རྒྱུན་ལྡན་དེ་འདྲའི་མ་ཡོང་བའི་འགའ་ཤས་ཅིག་ང་ཚོས་ཀྱི་དོ་སྣང་བྱུང་སོང་། དཔེར་ན་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ལ་ད་བོད་པ་ཚོ་གི་ངོ་རྒོལ་གྱི་སྐབས་སུ་ད་ལྟ་འདི་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་རྒྱ་ནག་གི་ལས་ཐོག་གི་ད་ཅིག་ཚོགས་ཆུང་ཅིག་ཡོད་རེད། China Select Committee ཟེར་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ཨ་མི་རི་ཀ་གིས་རྒྱ་ནག་ལ་ད་ཅིག་ཐབས་ཇུས་དང་གང་ཅིའི་ཐོག་ནས་ཁ་གཏད་བཅག་ཡས་ཀྱི་དེ་འདྲའི་གི་སྐབས་སུ་ཨ་ནི་སྐབས་དེ་དུས་རེད་བ། དེ་འདྲའི་གི་གྲོས་ཚོགས་འཐུས་མི་གནད་འགག་ཅན་ཅིག་གསུམ་བཅུ་དུས་དྲན་ལ་ཕེབས་ཡ་མ་ཟད་ཨ་ནི་ཁོ་རང་གི་དངོས་སུ་ད་ལྟ་དེ་གཏམ་བཤད་གནང་བ་དེ་འདྲ་བྱུང་ཡོད་རེད། Well, thank you for having me today. What a great turnout. This is a real honor for me to be part of this event, and I do hope it's the first of many events that we can do together. I've been honored to have some discussions. ད་དེ་གནད་འགག་ཆེ་ཤོས་གཅིག་དེ་ཁོང་གྲོས་ཚོགས་འཐུས་མི་མའིག་གྷ་ལ་ཧན་ཁོ་རང་ངོས་ནས་ཀྱི་ད་རྒྱ་ནག་གིས་བོད་ནང་ལོགས་ལ་ཅིག་ཐབས་ཇུས་འདྲ་མིན་གྱི་ཐོག་ནས་བོད་མི་རིགས་རྩ་མེད་གཏོང་ཐབས་བྱེད་ཀྱི་ཡོད་དེ་ཡིན་ནའི་འདི་ལམ་ལྷོང་ཡོང་གི་མ་རེད། ཨ་ནི་འདི་ནམ་ཡང་དོན་དག་འདི་འགྲུབ་ཐུབ་ཀྱི་མ་རེད། བོད་པ་ཚོ་གི་སེམས་ཤུགས་ནམ་ཡང་མ་ཆག་པའི་ཐོག་ནས་གནས་ཡོད་རེད། ཨ་ནི་ཁོ་རང་ཚོ་གི་རྒྱབ་སྐྱོར་ཡོད་སོང་ནས་འདི་འདྲའི་གི་གཏམ་བཤད་གལ་ཆེན་པོ་ཞིག་གནང་ཡོད་རེད་ལ། དེ་མ་ཟད་ཅིག་བོད་པ་དང་མཉམ་དུ་ལ་ཅིག་འབྲེལ་བ་བྱེད་ཡ་གི་ད་ཅིག་འགོ་འདྲ་བོ་ཅིག་བཙུགས་ཅིག་ད་འདི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ཚོགས་ཆུང་གལ་ཆེན་པོ་ཞེ་པོ་འདི་འདྲ་ཅིག་གི་ཚོགས་གཙོ་རེད་དེ་ཤོད་རེད། ཨ་ནི་ཅིག་ཨ་མི་རི་ཀ་གི་སྟོབས་ཆེན་རྒྱལ་ཁབ་ཅིག་རེད། ད་རྒྱ་ནག་ལ་ཁ་གཏད་བཅག་ཡ་གི་ཤུགས་ཆེ་རུ་ཆེ་རུ་དེ་འདྲ་ཅིག་འགྲོ་གི་ཡོད་རེད། ཁྱེད་ཀྱིས་ཡང་ཅིག་གསུམ་བཅུ་དུས་དྲན་གྱི་ཐོག་ལ་ཡང་གོ་སྐབས་གནད་འགག་ཆེ་བ་ག་རེ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ཅིག་ཐབས་ཇུས་རེད། ཨ་ནི་གཞན་པ་ག་རེ་ག་རེ་གནང་ཡ་འདུག་ག་རེ་ད་ལོ་ཡང་དམིགས་བསལ་ཁྱེད་ཀྱིས་ཡང་གཞན་དོ་སྣང་ག་རེ་བྱུང་ཡོད་ན། ལགས་འོང་རྡོ་རྗེ་དགྲ་འདུལ་ལགས། ལགས་རེད། ད་ད་ལྟ་ཅིག་ང་ཚོ་གསུམ་བཅུའི་དུས་དྲན་སྐབས་ལ་ཅིག་ང་རང་ཚོ་བོད་པ་གཅིག་པོ་མིན་པ་ད་གལ་ཆེ་ད་ལྟ་དཔེར་ན་ཕ་གི་འདི་ཝ་ཤིང་ཊོན་ཌི་སི་ལ་ཡིན་ན་ད་ཀོང་གྷི་རེ་སི་མེན་མའིག་གྷ་ལ་གྷར་ཕེབས་འདུག་བ། འདི་ནང་བཞིན་ད་ཅིག་ང་ཚོ་ས་གནས་སོ་སོ་ལ་ཅིག་གྲོས་ཚོགས་འཐུས་མི་དང་ད་ཅིག་གང་ལྟར་ཅིག་རྒྱ་ནག་ལ་ཕར་ཅིག་ག་རེ་ཁ་གཏད་བཅག་ནས་བཤད་མཁན་ཡིན་ནའི་རེད། གང་ལྟར་ང་རང་ཚོ་ལ་རྒྱབ་སྐྱོར་ཐོབ་པའི་ཆེད་དུ་འདི་འདྲས་གང་མང་མང་གདན་འདྲེན་ཞུ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ད་གིན་ངས་ཞུས་པ་ནང་བཞིན་ང་ཚོ་འདིར་ཡིན་ན་ཅིག་སེ་ནེ་ཊར་ཨ་ནི་ཇེ་ནེཊ་རའིས་ཁོ་རང་གིས་ཕེབས་ནས་ཨ་ནི་ཁོ་རང་གིས་རྦད་དེ་ང་ཚོའི་ཁ་སང་གྲོས་ཚོགས་ནང་ལོགས་ལ་ད་གང་ལྟར་ཁོ་རང་གྲོས་ཚོགས་ནང་ལོགས་ལ་བཞེངས་སོང་ན་ང་ཚོ་དེ་ཅིག་འབྲེལ་བ་ཡོད་པའི་གི་དུས་ཚོད་ཅིག་སླེབས་སོང་ན་ཁོ་རང་བཀའ་མོལ་གནང་རྐྱང་བྱེད་ཀྱི་འདུག་དཔེར་ན་ཁ་སང་གཟའ་མིག་དམར་ཉིན་མོ་འདི་ང་ཚོ་གསུམ་བཅུའི་དུས་དྲན་གཟའ་པ་སངས་ལ་འཁེལ་གྱི་ཡོད་པ་དང་དེ་ཚོའི་སྐོར་འདི་གསུངས་སོང་། ཨ་ནི་འདིའི་སྐབས་ལ་དཔེར་ན་ཆ་བཞག་ན་པཎ་ཆེན་རིན་པོ་ཆེ་ད་ཅིག་དགེ་འདུན་ཆོས་ཀྱི་ཉི་མ་ཡིན་ན་ཅིག་རྒྱ་ནག་གིས་བཙན་ཁྲིད་བྱས་ནས་ད་གར་སོང་ཆ་མེད་ཆགས་ནས་ལོ་28་འགྲོ་གི་ཡོད་རེད། དེའི་སྐོར་ལ་མུ་མཐུད་ནས་ང་ཚོས་ཀྱི་གང་ལྟར་ཅིག་འབད་བརྩོན་བྱས། ཨོ་སི་ཀྲོ་ལི་ཡའི་གཞུང་རེད། ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཅིག་ཕྱི་སྲིད་བློན་ཆེན་རེད། ཨ་ནི་རྒྱ་ནག་གི་འགོ་ཁྲིད་ཚོ་ལ་གང་ལྟར་འདི་སྐོར་འདི་གླེང་སློང་བྱེད་དགོས་ཡོད། དེ་འདྲའི་ཤུགས་ཆེན་པོ་འདི་ད་ག་དུས་ཡིན་ནའི་གང་ལྟར་ཅིག་ང་ཚོའི་ངོས་ནས་ད་གང་ལྟར་དམ་བཅའ་བརྟན་པོ་བཟུང་ནས་ཅིག་གྲོས་ཚོགས་འདི་ཁོ་ཚོ་ལྗང་ཁུ་ཚོགས་པ་ཞིག་རེད། འདི་བྱེད་ཀྱི་ཡིན། འདི་གསུངས་སོང་། ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཡིན་ནའི་ག་དུས་ཡིན་ནའི་གང་ལྟར་ཅིག་བོད་པའི་སྐོར་འདི་གནས་ཚུལ་འདི་ནི་གླེང་སློང་བྱེད་ཀྱི་ཡིན། གོ་སྐབས་ནམ་བྱུང་ལ་འདི་འདྲས་གསུངས་སོང་། འདི་ཡིན་དུས་ད་ང་ཚོའི་གོ་སྐབས་འདྲ་བོ་གཅིག་འདི་ད་ལྟ་རྡོ་རྗེ་དགྲ་འདུལ་ལགས་གསུངས་སོང་ནང་བཞིན་ཅིག་གང་ལྟར་ཅིག་གྲོས་ཚོགས་འཐུས་མི་ཚོ་ད་ཅིག་རྒྱབ་སྐྱོར་བྱས་ཁོང་ཚོ་ལ་ཡིན་ན་གོ་སྐབས་ཡོད་རེད། ཅིག་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གསུང་ཡས་ཀྱི་གོ་སྐབས་ཡོད་རེད། ཨ་ནི་གྲོས་ཚོགས་འཐུས་མི་གཞན་དག་ཚོའི་མཉམ་དུ་ཡང་ཅིག་ཕར་ཚུར་བཀའ་མོལ་གནང་ནས་ཅིག་རྒྱབ་སྐྱོར་ཐོབ་ཐབས་བྱེད་ཡས་ཀྱི་གོ་སྐབས་ཡོད་རེད། ཅིག་ང་རང་ཚོ་ད་ཅིག་བོད་པ་ཚོ་ཡིན་ན་དཔེར་ན་ད་གིན་དྲི་བ་གོང་མ་དེ་ལ་ཡིན་ན་ང་ཚོ་བོད་པ་མི་རེ་ངོ་རེ་ཁ་ཤས་ཀྱིས་འདུག་ཕར་མངོན་གསལ་དོད་པོ་བྱས་ནས་ཐོན་ནས་ག་རེ་ལབ་དགོས་རེད། བོད་དོན་ལས་འགུལ་འདི་འདྲ་བྱེད་ཀྱི་ཡོད་རེད། ད་ངའི་བསམ་པ་ལ་ཅིག་ང་ཚོ་བོད་པ་ཚང་མས་ཀྱི་བོད་དོན་ལས་འགུལ་སྐོར་ལ་ད་ཁ་ཤས་མངོན་གསལ་དོད་པོ་བྱས་ནས་ག་རེ་ག་རེ་བྱས་པ་འདི་སོ་སོའི་ངོ་དེབ་འདི་ནས་རེད། སྤྱི་ཚོགས་དྲ་རྒྱ་འདི་བ་བཀྲམ་གྱི་ཡོད་རེད། ཡིན་ནའི་ཚང་མས་ངས་ལས་ཀ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་བྱས་ཨ་ནི་ད་ད་ལྟ་ཅིག་གཙོ་བོ་འདི་ད་ལྟ་གསུམ་བཅུའི་དུས་དྲན་ལ་དམིགས་བསལ་བྱེད་དགོས་ཡ་འདི་ད་ང་ཚོ་ཅིག་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་ཡ་ལ་གྲོས་ཚོགས་འཐུས་མི་དང་འདི་ཚོ་གང་མང་མང་ང་ཚོས་ཅིག་འདི་སྐབས་དེ་གདན་འདྲེན་ཞུ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། ད་དེ་ཉིན་མོ་ལ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་ཡ་གི་ཆེད་དུ་ཡང་ཅིག་གནད་ཡོད་མི་སྣ་དེ་འདྲ་སླེབས་པ་ཡིན་ན་རང་བཞིན་མེད་པའི་གི་བརྒྱུད་ལམ་དེ་ཚོ་གི་ཡང་ཅིག་དོ་སྣང་ཆེ་ཁོ་ཚད་གཞི་དེ་མཐོ་རུ་འགྲོ་གི་འདུག་བ་ལ། ད་ལྟ་དེ་བསྟན་པ་དར་རྒྱས་ལགས། ཁྱེད་ཀྱིས་འདི་ཐོག་ལ་གཟིགས་ཞིབ་ག་འདྲ་འདྲ་བོ་ཞིག་འདུག་དཔེར་ན་ང་ཚོས་ད་འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ལ་དོ་སྣང་ཅིག་བྱུང་ཡ་ཅིག་འདུག་ཕ་མ་དེ་ཚོ་གིས་རྐང་བཙུགས་ནས་ཉིན་མོ་དེ་ལ་ཡང་ཅིག་སོ་སོ་གི་སྤུ་གུ་དེ་ཚོ་སློབ་གྲྭ་འགྲོ་གི་ཡོད་ནའི་སློབ་གྲྭ་ལ་དགོངས་པ་ཞུས་བྱས་ནས་ཨ་ནི་ད་ལྟ་ངོ་རྒོལ་བྱེད་ཁ་མཉམ་དུ་ཁྲིད་འགྲོ་ཡ་གི་དེ་འདྲ་ཡོང་གི་འདུག་ཨ་ནི་ངོ་རྒོལ་གི་སྐད་འབོད་དེ་ཚོ་སྤུ་གུ་ལོ་ན་ཅིག་ལོ་ཆུང་ཆུང་རེད། ལོ་13་14་རེད་ཡིན་གྱི་རེད། 10་ཡིན་གྱི་རེད། འོ་དེ་འདྲའི་ལ་སོགས་ཀྱི་ངོ་རྒོལ་གི་སྐད་འབོད་འབོད་ཚིག་སྒྲོག་ཅིག་བྱས་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་ ད་ང་ཚོའི་གི་བོད་པའི་གི་འཐབ་རྩོད་དེ་ད་མི་རབས་གཅིག་ནས་གཅིག་ལ་ཕར་རྒྱུན་འཛིན་དེ་འདྲ་བྱས་ཡོང་དུས་མི་རབས་གསར་པ་དེ་ཚོ་སྤུ་གུ་ཆུང་ཆུང་ཡིན་ནའི་ཅིག་ཁྲིད་འགྲོ་ཡ་གི་དེ་ཚོ་གནད་འགག་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ཡང་དེ་ཏོག་ཙམ་ཅིག་ང་ཚོའི་གི་ག་རེ་ཟེར་གི་རེད། ཅིག་བྱེད་ཡ་དེ་ཤུགས་ཆེ་དྲགས་འགྲོ་གི་ཡོད་ན། དེ་དངོས་གནས་དྲང་གནས་དེ་འདྲ་འདྲ་པོ་ཅིག་བྱེད་དགོས་ཡ་གི་བྱེད་ཀྱི་གཟིགས་ཀྱི་འདུག་དེ་གལ་ཆེན་པོ་ཞེ་པོ་རེད་བསམ་གི་འདུག་ད་ང་ཚོ་དུས་སུ་གི་མི་རབས་གོང་མ་དེ་ཚོ་གི་ང་ཚོ་ལ་ད་ཅིག་དངོས་གནས་སེམས་ནས་བརྗེད་ཐབས་མེད་པ་གི་ནག་རྫིག་རྫིག་བསྐྲུན་བཞག་འདུག་བ། འོ་དེ་ཡིན་པ་དང་ཟེར་59་ལ་ང་ཚོ་ཚང་མ་ཡོད་མ་རེད་བ། ཡིན་ན་ད་ནི་གི་59་ལོ་གི་འདི་འདྲའི་གི་ནག་རྫིག་ཆེན་པོ་དེ་མི་རབས་གོང་མ་གི་ང་ཚོའི་རྒྱུད་དུ་བཞག་སྟངས་ཤིག་ཤུགས་རྐྱེན་འདུག་བ། དེ་ཡིན་པ་སོང་ཙང་ང་ཚོ་ལ་ག་རེ་ལས་འགན་ཡོད་ནི་རེད་ཟེར་དུས། ང་ཚོའི་འཐབ་རྩོད་དེ་ང་ཚོའི་མི་རབས་རྗེས་མ་ལ་རྩིས་སྤྲད་ཡ་དེ་ང་ཚོའི་ལས་འགན་ཆེ་ཤོས་རེད་དེ། ད་ང་ཚོ་མེས་པོ་དེ་ཚོ་གི་ལས་འགན་འགྲུབ་སོང་བ་རེད། ང་ཚོ་ལ་ཏག་ཏག་རྩིས་སྤྲད་ཐུབ་ཡོད་རེད། ད་གང་ལྟར་ཀྱང་ཁོང་ཚོའི་སྐབས་བོད་རྒྱལ་ཁབ་སླར་གསོ་བྱེད་ཐུབ་ཡོད་མ་རེད། དེ་ནི་གི་ཡིན་ན་ང་ཚོ་ལ་འཐབ་རྩོད་གི་མ་རྩ་དེ་ཏག་ཏག་བླུགས་ཡོད་རེད། དེའི་རྒྱུ་མཚན་གི་ང་ཚོའི་མི་རབས་རྗེས་མ་ལ་དེའི་འཐབ་རྩོད་གི་མ་རྩ་དེ་སྒང་ནས་མར་ང་ཚོ་གང་ཡོད་དེ་ཁོང་ཚོ་རྒྱུད་ད་མར་བླུག་དགོས་ཡ་དེ་གལ་ཆེ་ཤོས་རེད། དེ་ཡིན་པ་སོང་ཙང་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ང་ཚོ་འདི་ལ་ད་མི་ཉུང་ཉུང་མ་གཏོགས་ཡོད་མ་རེད། ད་ནི་འདི་ལ་ནང་མི་གཅིག་ཡོད་རེད། ཁོང་ཚོ་སྤུ་གུ་ཆུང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 ་ཅིག་ད་སྤུ་གུ་གཅིག་ད་མར་འཇམ་རེད། དཔེ་དེ་སྐད་ཆ་གང་རུང་བཤད་ཐུབ་གི་མ་རེད། དེ་དཔེ་དེ་བྲིས་དེ་དེའི་རྩིབ་ཙམ་ན་སྤུ་གུ་ཁོ་རྒྱུགས་དེ་སྐད་ཆ་དེ་དེ་ཙམ་མ་གཏོགས་བཤད་མ་ཐུབ་ནས་ཅིག་ཡོད་རེད། ད་ནི་གི་དེ་ཁ་སང་ཁྲིད་དེ་སླེབས་འདུག་ཁོ་རང་སྐད་འབོད་རྒྱབ་སྐད་འབོད་རྒྱབ་དུས་ཙམ་པ་རྗེས་མ་ང་ཚོའི་སྐད་འབོད་ཚང་མ་ཁོས་ཧ་གོ་འདུག་དེ་གོམ་པ་རྒྱབ་པའི་ད་ཆུ་ཚོད་ཕྱེད་ཀ་ལྷག་ཟིག་ཕལ་ཆེར་ཆུ་ཚོད་1་ཟིག་གི་ལམ་ཡོང་ཡོད་ན། དེའི་བར་སྤུ་གུ་ཟེར་དེ་གི་ལམ་སང་ལམ་སང་ཧ་གོ་འདུག་ཨ་ནི་ཁོ་སྐད་ཆ་དེ་ཆ་ཚང་ཁོ་ཧ་གོ་འདུག་འོ་དེའི་རྒྱུ་མཚན་གི་དེ་འདྲའི་འདྲ་བོ་ཁོ་ལམ་སང་དེའི་ཐོག་ཡིན་འདྲ་བོ་འཕར་རེ་ཤུགས་རྐྱེན་འདྲ་འདྲ་བོ་ཞིག་གི་འཕར་ཁ་ཙ་ག་ལགས་སོ་ལགས་སོ། རེད་རེད། ང་གཅིག་ཁ་སྣོན་ཅིག་ཞུ་ཆོག་པ་ཞིག་དེ་ལ་ལགས། ཨོ་གསུང་རོགས་གནང་། དཔེར་ན་ད་ད་ལྟ་འདི་རྡོ་རྗེ་དགྲ་འདུལ་ལ་དྲི་བ་ད་ག་ན་རེད། བསྟན་པ་དར་རྒྱས་ལགས་ཀྱིས་གསུངས་སོང་། དེ་ང་ཚོ་ཕར་ཅིག་ག་རེ་ད་ཅིག་བོད་གང་ལྟར་བོད་ཀྱི་ང་ཚོའི་འདི་རང་དབང་འདི་བསྐྱར་གསོ་མ་བྱུང་བར་དུ་ང་ཚོ་ད་ཅིག་མི་རབས་ནས་མི་རབས་བར་ཅིག་ག་རེ་རྩིས་སྤྲོད་བྱེད་དགོས་ཡ་འདི་གལ་ཆེན་པོ་རེད་བ་ལ། དཔེར་ན་ད་ང་ཚོ་འདིར་འགྲོ་བ་ཡིན་ན། བུ་ཆུང་ཆུང་ད་ལྟ་ང་ཚོ་ད་རིང་གསུམ་བཅུའི་དུས་དྲན་སྐབས་དང་ཁ་སང་འདི་བ་ད་ང་ཚོ་མཛད་སྒོ་སྐབས་ལ་ཅིག་སྐད་འབོད་དང་འདི་འདྲའི་སྐབས་ལ་གཙོ་སྐྱོང་བྱེད་མཁན་ཁོ་རང་གི་བུ་ཆུང་ཆུང་ཅིག་ད་ལྟ་ལོ་2་རེད་ལ། ཁོ་རང་འདྲ་བོ་ཡིན་ན་ཁ་སང་ང་ཚོ་ད་ཅིག་སྤྱི་ཟླ་12་ཚེས་པ་10་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ང་ཚོས་དེ་ཡང་ངོ་རྒོལ་ལས་འགུལ་བྱས་རྒྱ་ནག་གཞུང་ཚབ་མདུན་ལ་འགྲོ་གི་ཡོད་རེད། དེ་སྐབས་ལ་ཡིན་ན་ཁོ་རང་གིས་ཅིག་ལོ་2་མ་གཏོགས་མ་རེད་དེ། ཡིན་ནའི་ད་དེ་ཁ་པར་དེ་ལེན་ནས་རྦད་ Free Tibet, Free Tibet ལབ་ནས་སྐད་བརྒྱབ་ནས་གང་ལྟར་དེའི་སྐབས་དེ་ལ་ད་ལྟ་དེ་གསར་འགྱུར་གྱི་ནང་ལོགས་ལ་ཅིག་གཙོ་བོ་འགྲོ་དེ་ཁོ་རང་ཐོན་སོང་དེ། ཨ་ནི་ད་རིང་གི་གསུམ་བཅུའི་དུས་དྲན་སྐབས་ལ་ཁོ་རང་ཕར་པཱ་ལགས་ཡ་གའི་སྐད་ཆ་བཤད་བསྡད་ཡོད་རེད། ཁོ་ཡར་ཕྱིན་ནས་པཱ་ལགས་རྩ་ནས་ཁ་པར་དེ་འཕྲོག་གི་འདུག་འདུག་ཟེར་ནས། དེ་འདྲ་ཡིན་དུས་ད་འདི་ཅིག་ཕྱོགས་གཅིག་ནས་ག་རེ་མ་འདི་ང་ཚོའི་གི་འཐབ་རྩོད་ཀྱི་འདི་མ་བརྒྱུད་རིམ་འདི་མ་ད་ལོ་ན་གཞོན་པ་མི་རབས་གཞོན་པ་ད་གང་ལྟར་འདི་རྩིས་སྤྲོད་ཀྱི་ཆགས་ཀྱི་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ཚོའི་ནང་ལོགས་ལ་སེམས་ལ་བག་ཆགས་ཅིག་གི་གང་ལྟར་ཅིག་བཞག་གི་ཡོད་རེད་བསམ་གི་འདུག་འདི་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལགས། འདི་སྤུ་གུ་ཆུང་ཆུང་ཚོ་སློབ་གྲྭ་ནས་དགོངས་པ་ཞུས་ནས་ཁྲིད་ཡོང་དགོས་ཡ་འདི་ད་ཉི་མ་གཅིག་རེད། འདི་གི་ཞེ་པོ་ཅིག་འཐུས་ཤོར་འགྲོ་གི་མ་རེད་བསམ་གི་འདུག་ལགས། ཅིག་སློབ་གྲྭ་ནས་དགོངས་པ་ཞུས་བྱས་ན་འདི་ཨ་ནི་དཔེར་ན་ཝ་ཤིང་ཊོན་ཌི་སི་རེད། ང་ཚོ་ཕལ་ཆེར་ས་ཆ་ཚང་མ་ལ་འདི་བྱས་ཡོད་ཀྱི་རེད་བསམ་གི་འདུག་ཅིག་ལགས། ལགས་སོ་ལགས་སོ། རེད། ད་ཅིག་ཉི་མ་གཅིག་རེད་དེ། ཁོ་མི་ཚེ་གང་ཚང་ལ་དཔེ་དེ་བག་ཆགས་བཞག་ཡ་གི་ཡང་གནད་འགག་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་རེད་བ། དངོས་སུ་ཕ་གི་ལ་ཞུགས་བྱས་ནས་ཨ་ནི་མྱོང་ཚོར་བ་དེ་ཡང་ཅིག་གཞན་དང་ནམ་རྒྱུན་གྱི་སྐད་ཕ་མ་ཨམ་ཅོག་ནང་ནས་ག་ཚོད་བཤད་བསྡད་པ་དེ་རྩ་བ་ནས་འདྲ་གི་མི་འདུག་བ་ལ། དེ་བཤད་དུས་ཨ་ནི་ཡང་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་བར་སྐབས་ཅིག་ལ་ཡང་ང་ཚོས་ཀྱི་འབོད་ཚིག་གཅིག་གྱུར་གྱི་ཐོག་ནས་དགོས་ཀྱི་འདུག་གསུང་ཡ་འདྲ་པོ་ཅིག་ཡོད་རེད། དེ་ཐོག་ལ་ཁྱེད་ཀྱི་སྤྱི་བཏང་གཟིགས་ཕྱོགས་འདྲ་པོ་ཅིག་ག་འདྲ་ཡོད་ན། ང་ཚོའི་སྐབས་དེ་དུས་གསུམ་བཅུ་དུས་དྲན་སྐབས་སུ་བོད་ནང་ལོགས་ལ་གསུམ་བཅུ་དུས་དྲན་སྐབས་སུ་མི་མང་ཚོ་ཡར་ལངས་ནས་སྐབས་དེ་དུས་ཀྱི་འབོད་ཚིག་དེ་མུ་མཐུད་དེ་ག་རང་རང་འཇགས་རང་གནས་དགོས་ཡ་གི་དེ་གནད་འགག་འདྲ་པོ་ཅིག་གཟིགས་ཀྱི་འདུག་ཡ། ཡང་འདི་ལ་འགྱུར་བ་བཏང་ན་ཡང་ཅིག་ཁྱད་པར་གང་ཡང་མེད་པ་འདྲ་པོ་ཞིག་ཡོད་རེད། ཨོ། འདི་རེད་ཤག་ལགས། རྡོ་རྗེ་དགྲ་འདུལ་ལགས། ད་ད་ལྟ་འདི། 1959འི་ལོ་ལ་ད་ཅིག་གསུམ་བཅུའི་དུས་དྲན་ཉིན་མོ་འདི་བོད་མི་ཚོ་ཡར་སྒེར་ལངས་བྱས་ནས་ཨ་ནི་སྐད་འབོད་འདི་འབོད་སྒྲ་གཙོ་བོ་འདི་འདི་རེད་འདུག་བ་ལ། ཅིག་གང་ལྟར་བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ལབ་པའི་འདི་རེད་འདུག་བ། ད་འདི་འབོད་སྒྲ་འདི་ཕལ་ཆེར་ང་ཚོ་ག་ཚོད་འགྱུར་བ་བཏང་ནའི་འདི་གང་ལྟར་འདི་འགྱུར་བ་བཏང་ཐུབ་ཀྱི་མ་རེད་བསམ་གྱི་འདུག་འདི་བྱས་ནས་ད་གང་ལྟར་འབོད་ཚིག་ལ་འབོད་ཚིག་གཅིག་གྱུར་ཡོང་ཡ་གི་ཅིག་ག་རེ་བྱས་ན་འབོད་ཚིག་གཅིག་གྱུར་ཡོང་ཡ་དེ་ཕྱོགས་གཅིག་ནས་འདི་རེད་ཤག་ཅིག་འབོད་ཚིག་འདྲ་མ་འདྲ་མིན་པ་བྱས། འབོད་ཚིག་གཅིག་གྱུར་ཡོད་ན་འདི་གི་དཔེར་ན་གསར་འགྱུར་རྒྱུ་ངན་ག་རེ་གསར་འགྱུར་འགོད་མཁན་ཚོ་ཡིན་ནའི་འདི་འབོད་ཚིག་འདི་གཅིག་པ་རེད་ཤག་གསུམ་བཅུ་དུས་དྲན་ད་རྦད་ང་ཚོ་འདི་བོད་པ་ཡོད་ས་ཚང་མ་ལ་བྱེད་ཀྱི་ཡོད་རེད། འབོད་ཚིག་འདི་གཅིག་པ་གཅིག་རྐྱང་རེད་ཤག་ལབ་ཡ་འདི་འབོད་ཚིག་གཅིག་གྱུར་བཟོ་ཡ་འདི་ངས་གནད་འགག་གཅིག་འདི་མེད་འགྲོ་བསམ་གྱི་འདུག་མ་གཏོགས་གཞན་ཅིག་ཡང་འདི་འབོད་ཚིག་འདི་རྦད་དེ་འགྱུར་བ་བཏང་སྔས་མའི་འབོད་ཚིག་འདི་མེད་པ་བྱས་འབོད་ཚིག་གསར་བ་ཅིག་འཁྱེར་ཡོང་བྱས་ན་ཞུ་ཞུ་གི་འདི་ད་ངས་ཕན་ཐོགས་ད་ཞུ་ཨ་ཡོད་བསམ་གྱི་འདུག་ཡིན་ནའི་འབོད་ཚིག་གཅིག་པ་ཡོང་ཡ་འདི་ང་རའི་གནད་འགག་འདི་ག་རེ་མཐོང་གི་འདུག་ལབ་ན་ཅིག་ད་ང་ཚོ་ ཅིག་གསུམ་བཅུའི་དུས་དྲན་བྱེད་ས་འདི་རྦད་དེ་ཉིན་རྒྱ་དུས་གཅིག་འདྲ་བོ་ཞིག་རེད་བ། ད་ཁོ་དུས་ཚོད་ཀྱི་ག་རེ་ལབ་ཁོ་སྔ་རྟིང་འདྲ་བོ་ཞིག་འགྲོ་གི་ཡོད་རེད་མ་གཏོགས་ཤིང་། གསུམ་པའི་10་འདི་ད་ཅིག་དེ་དང་པོ་འདི་ནིའུ་ཛི་ལན་ཨོ་སི་ཀྲོ་ལི་ཡ་ནས་འགོ་བཙུགས་ནས་ཕ་གིར་ད་ཨ་རི་གི་ཕར་བྱང་ཨ་རི་ད་ཀ་ལི་ཧྥོར་ནི་ཡ་ཕྱོགས་བར་དུ་ཕར་མཐའ་མ་འདི་འགྲོ་གི་རེད་བ། འདི་ལབ་དུས་འདིའི་ནང་ལོགས་ལ་གང་ལྟར་རྦད་དེ་ཆུ་ཚོད་20་རྩ་གྲངས་ཅིག་གི་ནང་ལོགས་ལ་འབོད་ཚིག་འདི་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ལབ་པའི་འགྲོ་འདི་གལ་ཆེན་པོ་རེད་བསམ་གི་འདུག་ངས་འབོད་ཚིག་གཅིག་གྱུར་དང་ཨ་ནི། ཨ་ལས་དེ་སྒང་ངས་བསམ་ཚུལ་ཟིག་བཤད་བསམ་སོང་། ད་ལྟ་འདི་འབོད་ཚིག་ཅིག་ཡོད་རེད་བ། དེ་ད་ལྟ་སྐལ་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཐེངས་དང་པོ་59་ལོ་གི་འབོད་ཚིག་དེ་ད་ག་རང་འཇགས་རེད། ད་དེ་ང་ཚོ་ནམ་རྒྱུན་གོ་སྒྲིག་བྱེད་མཁན་དེ་ཚོ་གི་སྤྱིར་བཏང་གི་འབོད་ཚིག་ཟིག་གཏན་འབེབས་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བ། ད་ཚང་མ་གི་རྗེས་ལུས་བྱེད་ཡ་གི་ཆེད་དུ་དང་པོ་ནས་གཏན་འབེབས་འདྲ་འདྲ་བོ་ཅིག་ཡོད་གི་ཡོད་རེད། ད་དེ་དེ་མིན་མི་མང་ནང་ལོགས་ག་མ་རང་ཁོ་རེད་ད། ཁྱེད་རང་ཚོས་གཅིག་སྐད་འབོད་རྒྱབ་ཆོག་གཅིག་མི་ཆོག་ཟེར་ཡ་ཟིག་ཡོད་རེད་བ། དེའི་རིགས་དེ་སྤྱིར་བཏང་གི་གོ་སྒྲིག་པ་ཆ་གི་ངོས་ནས་ད་ཕལ་ཆེར་ཡོང་གི་ཡོད་མ་རེད་བསམ་གི་འདུག་དེ་མིན་ནི་གི་དེ་ངས་ལྟ་ན་དེ་མ་ཡོང་ན་ར་ཡག་ཤོས་རེད། དེ་མིན་མི་མང་ནང་ལོགས་ཁོ་རང་སྐད་འབོད་འདྲ་མིན་སྣ་ཚོགས་རྒྱབ་ཆོག་གི་རེད་བ། དེ་ཡིན་པ་སོང་ཙང་ནི་དེའི་ད་ལྟ་འདི་སྐད་འབོད་རྒྱག་ཡ་ཅིག་ཡོད་རེད་བ། དེ་གི་འབོད་ཚིག་དེ་དུས་ཚིག་གི་ད་ཅིག་མི་མང་ནང་ལོགས་འདི་ལབ་ཆོག་དང་འདི་ལབ་མི་ཆོག་གི་ས་མཚམས་ན་འདྲ་བོ་རྩ་བ་ཉིད་ནས་མེད་པ་ཅིག་ད་དེ་ནི་ཁོ་རང་དེ་ག་འཇོ་མ་ད་སོ་སོ་ག་རེ་སྐད་འབོད་རྒྱབ་ཆོག་ཡིན་ན་རང་ལུང་པ་རེད། ནི་དེ་འདི་ཅིག་ཅིག་ནི་ང་ཚོས་ད་ནམ་རྒྱུན་མི་མང་སྐབས་དེ་ལ་ཚ་བ་འཕར་བསྡད་ཡོད་སོང་ཙང་ནི་ཡང་དེའི་ནང་ལ་ཞེ་པོ་ཅིག་འདི་ཆོག་དང་འདི་མི་ཆོག་ཞེ་པོ་ཅིག་ལབ་རྒྱུ་མང་སོང་བ་ཡིན་ན་ཡང་དེ་གི་རྙོག་དྲ་ཡོང་གི་ཡོད་རེད། དེ་ཅིག་དུ་དེ་འདྲའི་ཅིག་ཐ་སྙད་ཆུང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 ་གི་ང་ཚོ་ཕར་ཚུར་ཅིག་རྩོད་པ་རྒྱག་ཡ་ཅིག་ཡོད་རེད་བ། དེའི་རིགས་དེ་གང་ཐུབ་ཐུབ་གི་ཅིག་སྣེ་ཁྲིད་མཁན་ཆ་གི་ར་མ་ཡོང་ཡ་གི་ཐབས་ཤེས་ནི་འདྲ་བོ་ཅིག་བཏང་བསྡད་དེ། འདི་བྱས་ན་ཡག་ཤོས་རེད་བསམ་གི་ཡོད། སྔོན་མ་རེད་མ་ད་ངས་འདི་མོ་ཨོ་སི་ཀྲི་ལི་ཡའི་ནང་ལོགས་ཡོང་ངས་ད་ཚོགས་པ་སྐྱིད་སྡུག་གི་དུས་ཆེན་ཚོགས་གཙོ་འདྲ་འདྲ་བོ་ཅིག་ཕལ་ཆེར་ལོ་ལྔ་འགྲོ་གི་འདུག་དེ་འདྲའི་ཚོགས་པ་སྐྱིད་སྡུག་སྒང་ལས་ཀ་འདྲ་འདྲ་བོ་མང་པོ་ལས་རེད། ངས་སྤྱིར་བཏང་གོ་སྒྲིག་བྱེད་དུས་ཁྱེད་རང་ཚོ་སྐད་འབོད་ག་རེ་ཟིག་རྒྱག་ཡིན་ན་ནི་གི་དེ། སོ་སོ་གི་ཅིག་ལངས་ཕྱོགས་དང་བསྟུན་ནས་སྐད་འབོད་ག་རེ་ཟིག་རྒྱག་ཡིན་ན་དགག་བྱ་ཅི་ག་རེ་མེད་ཟེར་གི་ཡོད། ཁོ་རང་ཚོ་ལབ་དབུ་མ་གི་སྐད་རྒྱབ་ན་བོད་རང་བཙན་གི་སྐད་རྒྱབ་ན་ང་དེ་དགག་བྱ་ཅི་ག་རེ་བྱེད་གི་མེད། མི་མང་གི་འདོད་པ་གང་ཡོད་དེ་དགག་བྱ་ཅི་ག་རེ་བྱེད་གི་མེད། ཡིན་ན་ང་ཚོ་གཅིག་གིས་གཅིག་ག་གཅིག་ལབ་ཆོག་གི་མ་རེད། གཅིག་ལབ་ཆོག་གི་རེད་ཟེར་སྔོན་མ་རེད་མ་དེ་འདྲའི་གི་གནས་ཚུལ་བྱུང་བ་རེད། ད་བོད་རང་བཙན་ལབ་རྒྱུ་ཡོད་མ་རེད། ག་རེ་ནི་གོ་ཤེ་ཊི་ཡིན་ན་ཅིག་ལབ་དགོས་རེད་ཟེར་མ་ནི་གི་ལབ་ཉན་ནི་མ་རེད་ཟེར་དེ་འདྲའི་ཚོགས་གཙོ་དེ་འདྲའི་གི་དགག་བྱ་བྱས་བསྡད་དེ་གཅིག་གསུམ་བཅུའི་དུས་དྲན་ནི་སྲུང་བརྩི་ཞུས་འགྲོ་བཞིན་པའི་སྐབས་དེ་དེ་འདྲའི་ནང་འགྲོ་ལབ་ཡག་གི་གནས་ཚུལ་བྱུང་བ་རེད། དེ་དུས་ངས་སྐད་ཆ་ཁ་ཐུག་ག་བཤད་དེ་ལ་ཡིན་ན་རྒྱ་ནག་ག་ཕོག་འགྲོ་གི་རེད་དེ་འདྲའི་ལབ་གི་འདུག་ཨ་ནི་རྒྱ་ནག་ག་ཕོག་འགྲོ་གི་རེད་བསམ་མི་ཚང་མ་འཛེམ་དགོས་གི་ཡོད་ཡིན་ན་རྒྱལ་བ་རིན་པོ་ཆེ་ཁྲི་ལོ་བརྟན་པར་ཤོག་ཟེར་ན་རྒྱ་ནག་ག་ཕོག་གི་རེད་དེ། རྒྱ་ནག་ཁོང་ཁྲོ་ཟ་གི་རེད་དེ། བྱས་ཙང་དེ་བྱེད་དུས་ཙམ་པ་ང་ཚོས་རྒྱ་ནག་ག་ཕོག་རྒྱུའི་ཐ་སྙད་ཚང་མ་སྤང་དགོས་གི་ཡོད་ན་རྒྱལ་བ་རིན་པོ་ཆེ་ཁྲི་ལོ་བརྟན་པར་ཤོག་ཟེར་ཆོག་མི་འདུག་འོ་དེ་ཡིན་པ་སོང་ཙང་ནི་ང་ཚོ་དེ་འདྲའི་གི་ཅིག་ཐ་སྙད་ཆུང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 ་དེ་ཚོ་རྩོད་པ་ཞེ་དྲག་ཟིག་མ་བྱུང་ན་ཡག་ཤོས་རེད་འདྲ་བོ་ཟིག་བསམ་གི་འདུག་ད་སྣེ་ཁྲིད་མཁན་དེ་ཚོ་ད་མང་ཆེ་ཆེ་དེ་འདྲའི་གི་གནས་ཚུལ་འདྲ་བོ་ཞེ་དྲག་ཞེ་དྲག་ཡོང་གི་མ་རེད། རེ་ཟུང་རེ་ཟུང་ཡིན་ན་སྔ་མ་ནས་མ་དེ་འདྲའི་བྱུང་བ་རེད་བ། ད་ལོ་ད་ཕལ་ཆེར་གི་གནས་ཚུལ་འདྲ་བོ་གི་བྱུང་མེད་པའི་བཟོ་འདྲ་བོ་རེད། ལགས་སོ། ཅིག་འདི་འདྲའི་ལྟ་ཡོང་དུས་གསུམ་བཅུ་དུས་དྲན་གྱི་བོད་པ་ཚང་མ་ཚོ་གཅིག་ཏུ་ཚུར་སྒྲིག་ཐུབ་ཡས་ཀྱི་རང་བཞིན་གྱི་དུས་ཆེན་འདི་གི་ཡང་ཅིག་ནུས་པ་ཅིག་ཡོད་པ་འདྲ་བོ་ཅིག་མཐོང་ཡ་ཅིག་རེད་དེ་ཤག་ད་ལྟ་ན་ང་ཚོ་སྐར་མ་3་མི་ཞིག་མེད། ཨ་ནི་འདི་ནང་ལོགས་ལ་སྐལ་བཟང་ཚེ་རིང་འདི་ཅིག་གསུང་རོགས་ཞེས། ད་གསུམ་བཅུ་དུས་དྲན་གྱི་གནད་འགག་ཆེ་ཤོས་གཏམ་བཤད་རེད། ཨ་ནི་དེ་ནས་ནི་རྔམ་སྟོན་ཁྲོམ་སྐོར་སྐད་འབོད་བྱས་དེ་ཆགས་བསྡད་ཀྱི་ཡོད་རེད། ད་ཡང་འགའ་ཤས་ལ་དཔེར་ན་ཡུ་རོབ་ལ་ད་ཁོ་རང་ཚོ་གི་བོད་པ་མང་པོ་ཞེ་པོ་ཅིག་མཉམ་རུབ་ཀྱི་ཐོག་ནས་ངོ་རྒོལ་ཅིག་སྐབས་སུ་ཡང་ཁོ་རང་ཚོ་གི་ཅིག་གཞས་བཏང་ཡ་གི་དེ་འདྲའི་གོ་ཅིག་ཡོང་གི་འདུག་ཨ། ད་ཡང་གཞས་དེ་ཅི་ཞིག་ནས་ཡང་ཁོ་ཅིག་གསུམ་བཅུ་དུས་དྲན་གྱི་དང་ཅིག་འཚམས་པའི་གི་ཐོག་ནས་ནང་དོན་དེ་འདྲའི་ཡོད་པ་འདྲ་པོ་ཅིག་ཡིན་རྒྱུ་རེད། དེ་ལ་ཡང་ཅིག་གཟིགས་ཕྱོགས་ག་འདྲ་འདྲ་པོ་ཅིག་འདུག་ལ། གསུམ་བཅུ་དུས་དྲན་ལ་ཡང་ཅིག་གཞན་ཐབས་གཞན་པ་ཡང་ཅིག་གཞན་ག་རེ་ཟེར་དགོས་རེད། ཐབས་ཤེས་འདྲ་པོ་དང་ཐབས་ཇུས་ག་རེ་ཡིན་ནའི་བསྟེན་ན་འགྲིག་པ་འདྲ་པོ་ཅིག་རེད་འདོད་ཡོད་རེད་པས་ལགས། ཨོ་ལགས་རེད། རྡོ་རྗེ་དགྲ་འདུལ་ལགས། ད་ང་རའི་བསམ་པ་ལ་ད་ཅིག་ང་ཚོས་ཅིག་ད་ཅིག་གསུང་བཤད་གནང་ཡ་དང་རྔམ་སྟོན་ཁྲོམ་སྐོར་བྱེད་ཡ་འདི་ད་ཅིག་ཁོ་ཆ་ཅན་གྱི་རེད་དེ། ཡིན་ནའི་འདི་གའི་མུ་མཐུད་ནས་བྱེད་ཡ་ནི་འདིའི་སྐབས་ལ་ཡང་ཅིག་ག་རེ་ལབ་དགོས་རེད། བྱེད་ལུགས་བྱེད་སྟངས་གསར་བ་འདི་འདྲས་བྱེད་དགོས་ཡ་དེ་ཕལ་ཆེར་གལ་ཆེན་པོ་རེད་བསམ་གྱི་འདུག་འདི་དཔེར་ན་གཞས་འདི་ངས་དཔེར་ན་ཡུ་རོབ་ནང་ལོགས་ཀྱི་ད་ལྟ་འདི་གསུམ་བཅུའི་དུས་དྲན་སྐབས་ཀྱི་གཞས་འདི་ངས་ཏོག་ཙམ་ཉན་བྱུང་སོང་། འདི་ཡིན་ན་ཡང་ད་ག་སྣང་བ་སྐྱིད་པོའི་གཞས་འདི་མ་རེད་ཤག་འདི་ཅིག་བོད་དོན་གྱི་ལ་རྒྱ་དང་ཨ་ནི་བོད་རང་དབང་རང་བཙན་དང་འདིའི་སྐོར་འདི་འདི་འདྲའི་གཞས་རེད་ཤག་འདི་ཡིན་དུས་འདི་ཡས་ངས་ཡང་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ལགས། འདི་བྱས་ནི་ཅིག་ད་ལྟ་བསྟན་པ་དར་རྒྱས་ལགས། ད་དུང་སྐར་མ་1་ནང་ལོགས་གསུང་རོགས་བྱེད། མི་འགའ་ཤས་ཀྱིས་ད་ང་གསུམ་བཅུ་དུས་དྲན་ཁྱོན་ནས་ཆད་མ་མྱོང་ཟེར་ནས་སྤོབས་པ་དང་ལྡན་པའི་ཐོག་ནས་དེ་འདྲ་བཤད་ནི་ཡོད་རེད། ད་ད་ལྟ་གསུམ་བཅུ་དུས་དྲན་ཐེངས་64་པ་ང་ཚོས་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ང་ཚོས་ཀྱི་ཅི་ཞིག་ནས་གསུམ་བཅུ་དུས་དྲན་ ཐེངས་100་བར་དུ་ཞུ་དགོས་ཡས་ཀྱི་དེ་འདྲའི་ཡོང་སྲིད་པ་རེད། ཨ་ནི་ཅིག་འདི་ཡིན་དུས་ད་ག་འདྲ་ཅིག་ཐད་གཏོང་བྱེད་ཀྱི་གསུམ་བཅུ་དུས་དྲན་གྱི་བོད་པ་ཚང་མ་ལ་ད་ཅིག་དྲན་སྐུལ་དང་ངར་ཤུགས་ཤུགས་ཆེན་པོ་ཅིག་སླེབས་དགོས་ཡ་འདྲ་བོ་ཅིག་ག་རེ་རེད། ལགས་སོ། ད་དེ་ངར་ཤུགས་དེ་འདྲས་ཅིག་སླེབས་དགོས་ཡ་དེ་ཉི་མ་ད་ག་རང་ཅག་ད་ང་ཚོའི་བོད་ཀྱི་རྒྱལ་ས་ཉི་མ་ལྷ་ས་ལ་ནི་59་ལོ་ལ་ད་ང་ཚོའི་སྤུན་ཟླ་མང་པོ་ཟིག་གི་ཚེ་སྲོག་ཤོར་སོང་བ་དེ། དེའི་གི་ད་ཚེ་སྲོག་ཤོར་སོང་བ་གི་སྤུན་ཟླ་མང་པོ་ཟིག་གི་ཉི་མ་གཅིག་གི་དུས་གཅིག་གི་དེ་འདྲའི་དམར་གསོད་ཆེན་པོ་ཟིག་བྱས་བཏང་བ་དེའི་གི་ད་ང་ཚོའི་ཅིག་ན་ཟུག་དེ་ད་ལྟ་ཡིན་ན་དེ་ང་ཚོའི་དེའི་ཐོག་ངར་ཤུགས་དེ་འདྲའི་ཅིག་གི་བསྐྲུན་དགོས་ཡ་དེ་གལ་ཆེ་ཤོས་དེ་ངས་དེ་རེད་བསམ་གི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་འདི་ན་ཞུ་མཚམས་བཞག་གི་ཡིན།